བཀྲ་ཤིས་བདེ་ལེགས། བོད་ཀྱི་བརྙན་འཕྲིན་གཟིགས་མཁན་རྣམ་པ་ཚང་མ་ལ་ངས་བཀའ་ཤག་ཚབ་བྱས་བྱས་འཚམས་འདྲི་ཞུས་པ་དང་སྦྲགས། ད་རེས་ཨ་ནི་ང་ཚོའི་བོད་པའི་སྤྱི་ཚོགས་རེད། འཛམ་གླིང་སྤྱི་ཡོངས་ནང་ལ་ཆབ་སྲིད་ཀྱི་གནས་སྟངས་སྤྱི་ཡོངས་འགྱུར་ལྡོག་ཆེན་པོ་ག་འདྲས་འགྲོ་གི་ཡོད་པ་དང་། ཨ་ནི་ཡང་བོད་དང་འབྲེལ་བ་ག་འདྲས་ཡོད་མེད་ཀྱི་སྐོར་ནས་ཞུས་ན་བསམས་སོང་། སྤྱི་ཡོངས་ནས་ད་ད་ལན་ནད་ཡམས་འདི་འཛམ་གླིང་ནང་ལ་རྒྱལ་རབས་ལོ་རྒྱུས་ནང་ལ་རེད། ད་འགྱུར་ལྡོག་ཆེ་ཤོས་འགྲོ་མཁན་གྱི་ཨ་ནི་གནད་དོན་ཆེན་པོ་ཞེ་པོ་ཅིག་བརྩི་དགོས་པ་རེད། དཔེར་ན། ལོ་རྒྱུས་ནང་ཕར་དེད་ཕྱིན་པ་ཡིན་པ་ཡིན་ན། ད་ད་ལན་ནད་ཡམས་འདི་གིས་ལུང་པ་188་དང་200་མན་ཙམ་ལ་ཁྱབ་བྱས་དཔལ་འབྱོར་ཐོག་ནས་ཉམས་རྒུད། འཛམ་གླིང་ནང་ལ་ཁ་སོ་ལྟ་གྲུབ་ཐོག་ནས། ཆབ་སྲིད་ཐོག་ནས། རྩ་དོན་ཐོག་ནས་འགྱུར་བ་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། འདི་སོང་ཙང་ཨ་ནི་འདི་གིས་ད་འཛམ་གླིང་གི་ཐབས་ཇུས་ཟེར་ནའི་རེད། ཆབ་སྲིད་ཟེར་ནའི་རེད། འགྱུར་བ་ཆེན་པོ་ཞེ་པོ་འགྲོ་གི་རེད། རྒྱ་ནག་ཕྱོགས་གཅིག་ལ་བྱས། འདི་ལ་རྒྱབ་སྐྱོར་བྱེད་མཁན་རྒྱལ་ཁབ་བྱས། དེ་ནས་འདི་ཕྱོགས་ནས་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་ཕྱོགས་གཅིག་ལ་བྱས་བྱས་གདོང་ཁ་ཐུག་གི་རེད་ཟེར་ནས་བཤད་ཀྱི་ཡོད་རེད། ད་དེ་འཛམ་གླིང་ནང་ལ་འགྱུར་བ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད། དཔེར་ན། རྒྱལ་རབས་ལོ་རྒྱུས་ནས་གཟིགས་པ་ཡིན་ན་1648ལ་ཝེ་སི་ཕེ་ལི་ཡ་ཟེར་བྱས་ད་ཡུ་རོབ་ཀྱི་གྲོང་ཁྱེར་གཅིག་ནང་ལ་ཆིངས་ཡིག་སྐད་གྲགས་ཆེན་པོ་ཞེ་པོ་བཞག་པ་རེད། ད་འདི་གིས་ཡུ་རོབ་ནང་ཁུལ་ལ་རེད། ད་ལོ་30གི་དམག་མཚམས་བཞག་པ་རེད། ཨ་ནི་བཤད་ཡ་ལ་ནི་བད་ཁོ་ར་མི་ས་ཡ་མང་པོ། ད་ས་ཡ་10ལབ་དགོས་རེད། འགའ་ཤས་ས་ཡ་20འདི་འདྲས་ཅིག་ད་རྨས་འདས་གྲོངས་སུ་བྱུང་བའི་གནས་སྟངས་བྱུང་བ་རེད་བྱས་བྱས་བཤད་ཀྱི་ཡོད་རེད། ད་འདི་དུས་སྐབས་ཀྱི་གནད་དོན་གཙོ་བོ་དེ་ག་རེ་ཟེར་ན། Roman Empire ཟེར་གྱི་རེད་བ། ད་རོམ་ཀེ་ཐོ་ལིག་ཆོས་བྱེད་མཁན་དང་། ཕྱིས་སུ་པྲོ་ཊེ་སི་ཊན་བྱས་བྱས་ཆོས་ལུགས་གསར་པ་སླེབས། འདི་གཉིས་གཉིས་པོར་གདོང་ཁ་ཕྱིན་བྱས་ནི་རྒྱལ་པོ་དང་རྒྱལ་པོ། ལུང་པ་དང་ལུང་པ། ཆོས་བསྟེན་མཁན་དང་ནི་ཡང་པྲོ་ཊེ་སི་ཊན་བསྟེན་མཁན། ཀེ་ཐོ་ལིག་བསྟེན་མཁན་ནང་ཁུལ་ཤུགས་ཆེན་པོ་ཞེ་པོ་བྱས་བྱས། ད་མི་ཁ་སོ་བོར་འདས་གྲོངས་མང་པོ་ཞེ་པོ་བྱས་བྱས་ནི་རྒྱལ་ཁབ་ལ་ཡིན་ནའི་ཡང་དཔལ་འབྱོར་གྱི་ཉམས་རྒུད་ཤུགས་ཆེན་པོ་ཞེ་པོ་ཕྱིན་པ་རེད། ད་དེ་ནས་ཨ་ནི་ད་ཝེ་སི་ཕེ་ལི་ཡ་གི་ཆིངས་ཡིག་དེ་1648ལ་བཞག་ཚར་བའི་རྗེས་སུ་ཡུ་རོབ་ནང་གི་ནང་འཁྲུག་མ་བརྒྱབ་པ་བྱས། ནང་གི་ནུས་པ་དེ་ཕྱི་ལ་བཏོན་བྱས། གཞི་རྩའི་ད་འཛམ་གླིང་ནང་ལ་ག་ཚོད་མི་སེར་སྤེལ་ཡུལ་ལམ་ལུགས་འདི་སྔོན་ནས་དུས་རབས་15ནས་འགོ་ཏུ་བཙུགས་པ་རེད། ད་ཡིན་ན་ཡང་ད་ནི་དུས་རབས་17པ་ནང་ལ། དམིགས་བསལ་18ནང་ལ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས། ཨ་ནི་འཛམ་གླིང་ནང་ལ་མི་སེར་སྤེལ་ཡུལ་ལམ་ལུགས་ནས་དབང་བསྒྱུར་བྱས་པ་རེད་བ། ད་དེ་ག་རེ་ལབ་དགོས་རེད་ཟེར་ན། ད་དཔེར་ན་1800སྐབས་ལ་ཨ་ནི་འཛམ་གླིང་གི་རྒྱལ་ཁབ་ས་ཆ་བརྒྱ་ཆ་34ཨ་ནི་ཡུ་རོབ་ཀྱི་རྒྱལ་ཁབ་ཁྱབ་ཁོངས་ལ་མི་སེར་སྤེལ་ཡུལ་ལམ་ལུགས་ཚུད་པ་རེད། 1914འདས་པ་ལ་འཛམ་གླིང་གི་ས་ཆ་བརྒྱ་ཆ་85ཨ་ནི་ཡུ་རོབ་རྒྱལ་ཁབ་ཀྱིས་དབང་བསྒྱུར་བྱས་པ་རེད། ད་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཞི་རྩའི་ནང་འཁྲུག་ཞེ་པོ་ཅིག་ཤོར་བྱས། སོ་སོ་ནང་ཁུལ་ལ་མི་ས་ཡ་དང་ས་ཡ་ཕར་ཚུར་བསད་རེས་གཏུགས་པ་རེད། ཡིན་ན་མཐའ་མ་ལ་ཡུ་རོབ་ནང་ཁུལ་རྡོག་གཅིག་སྒྲིལ་ཡོང་དུས་སྐབས་ལ། ད་དེ་ནས་འཛམ་གླིང་ཡོངས་དབང་བསྒྱུར་བྱས་བྱས། ཨ་ནི་འཛམ་གླིང་གི་ས་ཆ་བརྒྱ་ཆ་85ཙམ་དབང་བསྒྱུར་བྱེད་ཐུབ་པའི་གནས་སྟངས་ཆགས་པ་རེད། ད་དེ་ནས་ད་ཡང་དམག་ཆེན་དང་པོ་ལངས། ཡང་དམག་ཆེན་གཉིས་པ་ལངས། ཡང་ཡུ་རོབ་ནང་ལ་དམག་འཁྲུག་ཤུགས་ཆེན་པོ་ཞེ་པོ་ཤོར་བྱས། ཡང་ཚང་མས་མཁྱེན་གྱི་རེད་བ། ད་ས་ཡ་མང་པོ་མི་སེར་དྲག་སྐྱོང་བྱས་པ་མ་ཚད། ཡུ་རོབ་ནང་ལ་དམག་འཁྲུག་བརྒྱབ་བྱས། ཡུ་རོབ་ཁོ་རང་བེད་ཀོ་ཁང་པ་བསླངས་བཞག་པ་འདི་གས་ཀྱི་སྦོམ་ཞུ་ཤུ་གཉིས་ཀྱིས་རྩ་མེད་བཏང་བྱས། ཧ་ལས་པའི་ཉམས་རྒུད་ཆེན་པོ་འགྲོ་རེད་བ། དེ་སོང་ཙང་ཝེ་སི་ཕེ་ལི་ཡ་གི་ཆིངས་ཡིག་1648འདི་འཛམ་གླིང་ནང་ལོ་རྒྱུས་ལྡན་པའི་གནས་སྟངས་བྱས། དེ་ནས་དམག་ཆེན་དང་པོ་གཉིས་པའི་རྗེས་སུ། དེ་ནས་ཡང་ཞི་བདེ་གི་ཆིངས་ཡིག་བཞག་བྱས། མཉམ་འབྲེལ་རྒྱལ་ཚོགས་བཙུགས་བྱས། འགྲོ་བ་མིའི་ཐོབ་ཐང་གནང་བྱས། རྒྱལ་སྤྱིའི་གི་ཚོགས་པ། ད་འཛམ་གླིང་དངུལ་ཁང་གཙོས་པའི་འཛམ་གླིང་གི་འཕྲོད་བསྟེན་ཚོགས་པ་རྗེས་སུ། ད་འདི་གའི་ཚང་མ་བྱུང་བྱས། ཡང་འཛམ་གླིང་ལ་དམག་ཆེན་དང་པོ་གཉིས་པ་གི་མི་སེར་ཁྲག་སྐྱོན་མཚམས་བཞག་བྱས། འཛམ་གླིང་ལ་ཞི་བདེ་ཡོང་ཡག་གི་གནས་སྟངས་ཅིག་ཆགས་པ་རེད། ཡང་དེ་ནས་དམག་ཆེན་དང་པོ་གཉིས་པ་ནང་ལ་ཡུ་རོབ་ནང་ཁུལ་དམག་འཁྲུག་ཞེ་པོ་བརྒྱབ་པ་རེད་ད། ཡིན་ན་ཡང་ཡུ་རོབ་ནང་ལ་ཧྥ་རན་སི་དང་འཇར་མ་ནི་གི་མི་སེར་ནང་ལ་ཕར་ཚུར་བརྒྱ་ཕྲག་སྟོང་ཕྲག་འབུམ་ཕྲག་བསད་རེས་བརྩིས་པ་རེད་དེ། མཐའ་མ་རྡོག་འཆམ་མཐུན་བྱས་ཡོང་དུས་ཁ་ལ་ཡུ་རོ་པི་ཡན་ཡུ་ནི་ཡན་བཙུགས། ཨ་ནི་ཁོ་རང་ཚོ་གི་དངུལ་ཡིན་ནའི་གཅིག་ཡོད་པ་བྱས། ཨ་ནི་འགྲོ་བ་མིའི་ཐོབ་ཐང་ཁོར་ཡུག་ལྟ་བུ་ཡིན་པ་ཡིན་ནའི་སྲིད་ཇུས་གཅིག་ཡོད་པ་བྱས། ད་ཁོ་རང་ཚོ་ཕྱི་སྲིད་ཡིན་པ་ཡིན་ནའི་གཅིག་ཡོད་པ་བྱེད་ཀྱི་ཡིན། ཆབ་སྲིད་ཐོག་ནས་གཅིག་བྱེད་ཀྱི་ཡིན་བྱས། ད་གོང་ས་མཆོག་གིས་ཡིན་པ་ཡིན་ནའི་བསྔགས་བརྗོད་གནང་ཡ་ཞིག་ཏུ་ཡུ་རོ་པི་ཡན་ཡུ་ནི་ཡན་གཟིགས་དང་། དམག་འཁྲུག་འདི་འདྲ་ཞིག་བརྒྱབ་པ་རེད། ད་ཚང་མ་འཆམ་པོ་རྡོག་རྩ་གཅིག་སྒྲིལ་ཆགས་པ་རེད་ད་བྱས་བྱས་དཔེ་བཞག་ཡ་གི་ད་གནས་སྟངས་ཆགས་པ་རེད་བ། ད་འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན་ཡང་། ནང་འཁྲུག་མ་བརྒྱབ་པ་བྱས། རྡོག་གཅིག་སྒྲིལ་ཡོང་དུས་ཁ་ལ་ ཡུ་རོ་པིན་ཡུ་ནི་ཡན་ནང་བཞིན་འཛམ་གླིང་ནང་ལ་ཁྲོམ་ར་ཆེ་ཤོས་ཅིག་ཆགས་ཐུབ་ཡ། དཔལ་འབྱོར་ཕྱུག་ཤོས་ཅིག་ཆགས་ཐུབ་ཡ་གི་གནས་སྟངས་ཆགས་པ་རེད། ད་འདིའི་རྗེས་སུ་འཛམ་གླིང་ནང་ལ་ད་9/11་ཟེར་གྱི་རེད་བ། ད་དེ་ཨོ་ས་མ་བིན་ལ་དིན་གཙོས་པའི་འཇིགས་སྐུལ་རིང་ལུགས་པ་གིས་ནིའུ་ཡོག་ལ་ཡོད་པའི་ཁང་པ་མཐོ་པོ་གཉིས་གཏོར་ནས་རྗེས་སུ་ད་འཇིགས་སྐུལ་རིང་ལུགས་པ་ལ་ད་དེ་འཛམ་གླིང་གི་བདེ་འཇགས་སྲུང་སྐྱོབ་ལ་གནོད་པའི་གི་ཉེན་ཁ་འདུག་ལབ་བྱས་ཡང་འཛམ་གླིང་ཡོངས་རྡོག་སྒྲིལ་བྱས་ད་འཇིགས་སྐུལ་རིང་ལུགས་པ་ཁ་གཏད་བཅག་དགོས་འདུག་ཞེས་ཅིག་ད་འགོ་བཙུགས་པ་རེད། དེ་དེ་ནས་འཛམ་གླིང་འགྱུར་བ་ཆེན་པོ་ཞིག་ག་རེ་ཕྱིན་པ་རེད་ཟེར་ན། བདེ་འཇགས་སྲུང་སྐྱོབ་སྒང་ལ་དོ་སྣང་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བྱས། ད་སྔོན་མ་ཡིན་པ་ཡིན་ན་མགྲོན་ཁང་འགྲོ་དུས་སྒང་ལ་གཟུགས་པོ་སྔོག་ཡ་དེ་འདྲ་ལུགས་སྲོལ་ཡོད་མ་རེད། ད་9/11་རྗེས་ལ་མགྲོན་ཁང་ལ་ཟ་ཁང་ལ་ད་གནམ་གྲུ་ཐང་ཨ་ཅང་ཅང་རི་ལི་ཏི་སིན་ག་བ་ཡིན་པ་ཡིན་ན་ཡང་ད་འཛམ་གླིང་གི་གནས་སྟངས་འགྱུར་བ་ཆེན་པོ་ཞེ་པོ་ཕྱིན་བྱས་འཇིགས་སྐུལ་རིང་ལུགས་པ་ལ་ཁ་གཏད་བཅག་དགོས་རེད་ད་བྱས་བྱས་ཡང་འཛམ་གླིང་ཡོངས་རྡོག་སྒྲིལ་བྱས་9/11་ནས་བྱས་བྱས་ད་ལྟ་བར་དུ་ཁ་གཏད་བཅག་ཡོང་དུས་སྒང་ཕྱིས་སུ་ད་འཇིགས་སྐུལ་རིང་ལུགས་པ་ད་གཞི་རྩའི་ད་ཁ་ཆེ་ལུང་པ་འགའ་ཤས་ནང་ལ་ཡོད་བསྡད་ཡོད་རེད། ད་ཨ་ཧྥེ་རི་ཁ་ལུང་པ་འགའ་ཤས་ལ་ཡོད་བསྡད་རེད་མ་གཏོགས་ཉུང་ཤས་ཅིག་མ་གཏོགས་སྤྱི་ཡོངས་ནས་འཛམ་གླིང་ཡོངས་རྡོག་སྒྲིལ་བྱས་ཁ་གཏད་བཅག་ཐུབ་པའི་གནས་སྟངས་ཅིག་ཆགས་པ་རེད། འདི་གའི་འཛམ་གླིང་འགྱུར་ལྡོག་ཡོད་པའི་འགྱུར་བ་ཆེན་པོ་འགྲོ་ཡ་གི་གནས་སྟངས་ཆགས་པ་རེད་བ། ད་དེ་ནས་ད་ལན་ནད་ཡམས་འདི་ཟེར་གོ་ད་རྒྱལ་ཁབ་188 200་མན་ཙམ་ལ་ཁྱབ་བྱས། དཔལ་འབྱོར་ཐོག་ནས་ཡིན་པ་ཡིན་ན་ཡང་འཛམ་གླིང་གི་དཔལ་འབྱོར་ཉམས་རྒུད་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་རེད། ད་9་trillion dollars་ད་ལན་ལོ་ལ་གྱོང་གུད་འགྲོ་གི་རེད་ཟེར་གོ། དེ་ལ་ལྟོས་གོ་འཛམ་གླིང་གི་དཔལ་འབྱོར་ད་ནམ་རྒྱུན་ཡིན་ན་ར་GDP་ཟེར་གོ་རེད་བ། འདི་ཡར་རྒྱས་འགྲོ་ཡག་6%་ནས་8་བར་དུ་མར་ཟག་འགྲོ་གི་རེད་ཟེར་གོ། ཨ་ནི་ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་མང་ཆེ་ལ་ལོ་རེ་རེ་གི་GDP growth་ཡར་འཕར་ཡག་འདི་2% 3% 4་དེ་འདྲ་རེད། ད་6%་ནས་8་བར་དུ་མར་ཆག་པ་ཡིན་པ་ཡིན་ན་ད་ལན་ལོ་གྱོང་གུད་ཆེན་པོ་རག་ཡ་ཡིན་པ་རེད། དཔལ་འབྱོར་ཉམས་རྒུད་འགྲོ་གི་རེད། འདི་ལ་དཔག་པའི་ལས་མེད་མང་པོ་ཞེ་པོ་ཆགས་འགྲོ་གི་རེད། ཨ་ནི་ཆབ་སྲིད་པ་ཡིན་པ་ཡིན་ནའི་འོས་བསྡུ་ལངས་པའི་སྐབས་ལ་གཙོ་བོ་དཔལ་འབྱོར་ཡར་རྒྱས་འགྲོ་གི་འདུག་འགྲོ་གི་མི་འདུག་ལས་ཀ་སྤྲད་ཐུབ་ཀྱི་འདུག་སྤྲོད་ཀྱི་མི་འདུག་མི་མང་ལྟ་གི་རེད་བ། འདི་འདྲའི་ཅིག་ཉམས་རྒུད་ཤུགས་ཆེན་པོ་ཞེ་པོ་འགྲོ་ཡོང་དུས་སྐབས་ལ་འཛམ་གླིང་ཡོངས་ལ་ན་ཚ་ཅིག་སླེབས་བསྡད་ཡོད་རེད། ན་ཚ་ཅིག་ག་རེ་རེད་ཟེར་ན་ད་འདི་ད་ལན་རྒྱ་ནག་གིས་ནད་ཡམས་དང་པོ་འགོ་བཙུགས་སྟངས་ནས་གནས་ཚུལ་ཆ་ཚང་ག་ཚོད་རེད་བགོ་འགྲེམས་མ་བྱས་པའི་ཐོག་ནས་ཕྱི་གསལ་ནང་གསལ་མ་བྱས་པ་ལ་བརྟེན་ནས་ང་ཚོ་གྱོང་གུད་ཆེན་པོ་ཞེ་པོ་ཅིག་རག་སོང་བྱས་བྱས་འཛམ་གླིང་ནང་ལ་ན་ཚ་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། གཞི་རྩའི་འཛམ་གླིང་གི་འཕྲོད་བསྟེན་གྱི་ཚོགས་པ་གི་ལས་བྱེད་འགའ་ཤས་དེ་སྔ་རྒྱ་ནག་ལ་བསྟུན་མཁན་ཡིན་པ་ཡིན་ན་ཡང་འཛམ་གླིང་འཕྲོད་བསྟེན་ཚོགས་པ་འདི་ནང་ལ་འཐུས་མི་130་གཡས་གཡོན་གཅིག་གིས་ད་ང་ཚོ་གྲོས་ཆོད་བཞག་བྱས་ད་ནད་ཡམས་འབྱུང་ཁུངས་ག་ནས་རེད་འདི་ང་ཚོ་རྟོག་ཞིབ་བྱེད་དགོས་ཀྱི་འདུག་རབ་ཏུ་བྱུང་ན་ར་ད་ཉེས་པ་ཡིན་ན་བཏང་དགོས་འདུག་ཟེར་ཡོང་དུས་ག་རེ་ཆགས་ཀྱི་ཡོད་རེད་ཟེར་ན་འཛམ་གླིང་ཡོངས་ནང་ལ་ནད་ཡམས་འདི་གི་གནོད་སྐྱོན་ཤུགས་ཆེན་པོ་ཞེ་པོ་ཆགས་པ་ཅིག་ད་དཔལ་འབྱོར་ཉམས་རྒུད་འགྲོ་བ་ལ་བརྟེན་ནས་ད་ཕྱིས་སུ་མཐོ་སློབ་ལ་འགྲོ་མཁན་མཐོ་སློབ་ཐོན་བྱས་ལས་ཀ་འཚོལ་མཁན་ལས་ཀ་ཡོད་བཞག་པ་འདི་ག་ལས་མེད་ཆགས་ཡག་གི་ཉེན་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། དེ་ནས་ཡང་འགྱུར་ལྡོག་ཆེན་པོ་ཅིག་ག་རེ་འགྲོ་གི་རེད་ཟེར་ན་འཕྲོད་བསྟེན་ལ་དོ་སྣང་ཆེ་རུ་ཁོར་ཡུག་སྲུང་སྐྱོབ་གནམ་གཤིས་འགྱུར་ལྡོག་ལ་དོ་སྣང་ཆེ་རུ་འདི་ག་འགྲོ་གི་རེད། ཡིན་ན་ཡང་ཆབ་སྲིད་ཀྱི་འགྱུར་ལྡོག་ཅིག་ག་རེ་འགྲོ་གི་རེད་ཟེར་ན་ད་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཨ་རི་གཙོས་པའི་ནུབ་ཕྱོགས་རྒྱལ་ཁབ་མང་པོ་ཞེ་པོ་ཅིག་གིས་ད་དབྱིན་ཇི་ལུང་པ་རེད། ཨོ་སི་ཀྲེ་ལི་ཡ་དེར་ཉི་ཧོང་གིས་སྦྱར་ཏེ་བཤད་ཨ་ནི་ཡུ་རོབ་རྒྱལ་ཁབ་ཚང་མས་ཀྱི་མང་གཙོ་ལག་བསྟར་བྱེད་མཁན་ཚོ་མཉམ་དུ་རུག་བྱས་ད་ང་ཚོ་རྒྱ་ནག་ལ་གདོང་ལེན་བྱེད་དགོས་ཀྱི་འདུག་ད། གང་ལ་ཟེར་ན་རྒྱ་ནག་གི་དམིགས་ཡུལ་གཙོ་བོ་དེ་གུང་ཁྲན་ཏང་གི་དམིགས་ཡུལ་དེ་མང་གཙོ་དང་ཨ་ནི་གུ་ཡངས་ཅན་གྱི་ལྟ་གྲུབ་དེ་མེད་པ་བཟོས་བྱས་ཁོ་རང་ཚོ་གི་ལྟ་གྲུབ་རྩུབ་པོ་དེ་ལག་བསྟར་བྱས་རེད་ཤག་འདི་བྱས་པ་ཡིན་ན་ང་ཚོའི་རྨང་གཞི་གི་ཐོབ་ཐང་འགྲོ་བ་མི་ཁོར་ཡུག་གི་ཐོབ་ཐང་ཆོས་དད་རང་དབང་ང་ཚོ་ད་ལྟ་འཛམ་གླིང་སྤྱི་ཡོངས་ལ་ཁས་ལེན་བྱས་ད་ལྟའི་རྨང་གཞི་གི་ཐོབ་ཐང་རང་དགོས་རེད་ཟེར་གི་འདི་གའི་ཚང་མ་ལ་འགོག་རྐྱེན་འཕྲད་ས་རེད། འཛམ་གླིང་འདི་ཨ་ནི་མ་སྐྱིད་པ་ཞེ་པོ་ཆགས་ས་རེད་བྱས་བྱས་ད་ཨ་རི་གི་འགོ་ཁྲིད་པའི་ཐོག་ནས་རྒྱལ་ཁབ་མང་པོ་ཞིག་མཉམ་རུབ་བྱས་བྱས་ད། རྒྱ་ནག་ལ་ལྟ་གྲུབ་ཐོག་ནས་ཆབ་སྲིད་ཐོག་ནས་རྩ་དོན་ཐོག་ནས་དཔལ་འབྱོར་གནང་སྟངས་ཐོག་decoupling་ཟེར་གྱི་འདུག་བ། ཨ་ནི་ད་རྒྱ་ནག་ལ་ཁྲོམ་ར་དང་ཚོང་གི་འབྲེལ་བ་ག་རེ་ཡོད་པ་ནས་དེ་ཨ་ནི་ཕྱིར་འཐེན་བྱས་བྱས་ཨ་ནི་ཁ་ཁ་བཟོ་གི་ཡིན་ཟེར་དེ་རེད། ད་འདི་ནང་ལ་ཉེ་ཆར་ཨ་ནི་རྒྱ་གར་གྱི་ས་མཚམས་ནང་ལ་དྭགས་ལ་ཨ་ནི་རྒྱ་མི་དམག་མི་འཛུལ་སླེབས་བྱས་ཨ་ནི་རྒྱ་གར་དམག་མི་20་ལ་ཨ་ནི་བཀྲོངས་པ་དང་རྒྱབ་གཡས་གཡོན་ཅིག་ལ་རྨས་བཞག་པ་འདི་གི་རྒྱ་གར་ལ་ཡིན་པ་ཡིན་ན་ཡང་མི་མང་ནང་ལ་ཡིན་ན་རྒྱ་ནག་ཕྱོགས་ལ་འཁོན་འཛིན་ཤུགས་ཆེན་པོ་གནས་པའི་གི་གནས་སྟངས་འདི་ཆགས་བསྡད་ཡོད། ད་ནད་ཡམས་ཀྱི་ཐོག་ནས་གཅིག་རེད། ཨ་ནི་རྒྱ་གར་ནང་གནས་སྟངས་རེད། ཨ་ནི་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་མང་པོ་ཅིག་ལ་ཡིན་པ་ཡིན་ནའི་ཡང་ད་ན་ཚ་ཅིག་སླེབས་བསྡད་འདུག་བ། རྒྱ་ནག་ང་ཚོ་བརྙས་བཅོས་བྱེད་ཀྱི་ཐུབ་ཚོད་བཏང་གི་འདུག་བྱས་བྱས། ཨ་ནི་རྒྱ་ནག་གིས་འདི་ལ་དཔག་པའི་ཁོ་རང་ཚོ་རོགས་པ་གསར་པ་འཚོལ་བྱས། ཨ་ནི་ད་ག་ཟེར་དགོས་རེད། འཛམ་གླིང་ལ་ཟེར་ནའི་རེད། ནུབ་ཕྱོགས་རྒྱལ་ཁབ་ལ་ཁ་གཏད་བཅག་ཡག་འབད་བརྩོན་བྱེད་བསྡད་ཀྱི་ཡོད་རེད། ད་ནད་ཡམས་འདི་ཡིན་པ་ཡིན་ནའི་ཡང་འཛམ་གླིང་ཡོངས་རྡོག་སྒྲིལ་བྱས། དེ་སྔ་ཝེ་སི་ཧྥེ་ལི་ཡ་གི་ཆིངས་ཡིག་བཞག་པ་དང་དམག་ཆེན་གཉིས་པའི་རྗེས་སུ། ཨ་ནི་9/11་རྗེས་སུ་རྡོག་སྒྲིལ་བྱས་ཁ་གཏད་བཅག་ཐུབ་བྱས་རྒྱལ་ཁ་ཐོབ་པ་ནང་བཞིན། ནད་ཡམས་འདི་ལ་ཡིན་པ་ཡིན་ནའི་ཡང་ཨ་རི་གཙོས་པའི་ལུང་པ་མང་པོ་ཞིག་འགྲོ་སོང་བཏང་བྱས། ད་ད་ལན་ལོ་ནང་ཚུད་ལ་མ་བྱུང་ནས་མཇུག་མ་ལོ་ནང་ལ་ཨ་ནི་ཁོ་ཁབ་དང་སྨན་བཅོས་རྙེད་ཐུབ་པ་ཐོག་ནས་ནད་ཡམས་འདི་མེད་པ་བཟོ་ཐུབ་ཀྱི་རེད་ཞེས་བྱས། ཨ་ནི་འཛམ་གླིང་ཡོངས་རྡོག་སྒྲིལ་ཡོང་གི་འདུག་བ། ད་ལྟའི་ཆ་ལ། ད་ག་ནང་བཞིན་ད་ད་ལྟའི་ཆ་ལ་རེད། ད་རྒྱ་ནག་ལ་གདོང་ལེན་བྱེད་དགོས་འདུག་ཞེས་དེ་ཤུགས་ཆེན་པོ་ཞེ་དྲག་རེད། ད་རིང་དགོང་དག་ང་ཆུ་ཚོད་12་དང་ཕྱེད་ཀར་ད་ཕྱི་པོ་ཞེ་པོ་ཞིག་རེད་བ། དེ་ལ་ཁེ་ན་ཌ་ཨ་ནི་ཕ་གི་ལ་ཡིན་ན་ཨ་ནི་ཉིན་གུང་རྒྱབ་ཆུ་ཚོད་3་པ་ལ་ཁེ་ན་ཌ་གྲོས་ཚོགས་ནང་ལ་རྒྱ་ནག་སྒང་ལ་ཞིབ་འཇུག་བྱེད་དགོས་འདུག་ཞེས་བྱས། ཁེ་ན་ཌ་གྲོས་ཚོགས་ཀྱིས་རྒྱ་ནག་གི་ཚོགས་ཆུང་འདི་ལ་སྐད་ཆ་བཤད་ག་འགྲོ་གི་ཡོད། ད་འདི་ཁེ་ན་ཌ་ལྟ་བུ་ཡིན་པ་ཡིན་ནའི་འདི་གནང་དོན་གང་ལ། ཨ་ནི་ཡུ་རོབ་ནས་ཡིན་པ་ཡིན་ནའི་རྒྱ་ནག་སྒང་ཞིབ་འཇུག་བྱེད་དགོས་འདུག་ཨ་རི་ནས་ཨ་ཅང་ཅང་ད་རྒྱ་གར་ནང་ལ་ཡིན་ནའི་བགྲོ་གླེང་ཞིག་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་རྒྱ་ནག་གི་ད་ལན་ཨ་ནི་ང་ཚོ་དམག་མི་ཚོ་ལ་དྲང་པོ་བྱས་བྱུང་མ་སོང་། ཡག་པོ་བྱས་བྱས་མ་སོང་། ན་ཚ་ཆེན་པོ་ཞེ་པོ་ཞིག་འདུག་ཨ་ནི་འདི་སྒང་ལ་ང་ཚོ་སྲིད་ཇུས་འཛིན་སྟངས་ག་འདྲས་འཛིན་དགོས་རེད་བྱས་བྱས་བགྲོ་གླེང་ཞིག་འགྲོ་བསྡད་ཀྱི་ཡོད་རེད། འདི་ལ་ང་ཚོས་གོ་སྐབས་འཇུ་དགོས་ཡ་དེ་ཤིན་ཏུ་གལ་ཆེན་པོ་ཞིག་རེད། དེ་སོང་ཙང་ཨ་ནི་རྒྱ་ནག་ལ་གདོང་ལེན་བྱེད་མཁན་དེ་མང་རུ་འགྲོ་གི་ཡོད་རེད། ཡིན་ནའི་ཡང་ད་ང་ཚོའི་སྤྱི་ཚོགས་ནང་ལ་ད་གིན་ཞུས་པ་ནང་བཞིན་རེད། དེ་སྔ་འཛམ་གླིང་ཡོངས་རྡོག་སྒྲིལ་བྱས་ཁ་གཏད་ཅིག་བཅག་ཡོང་དུས་སྒང་ལ་རྒྱལ་ཁ་ཐོབ་ཡོང་གི་ཡོད་རེད། འཇིགས་སྐུལ་རིང་ལུགས་པ་ཡིན་ནའི་ཡང་ད་ལན་ནད་ཡམས་འདི་ཐོག་ནས་ཡིན་པ་ཡིན་ནའི་དེ་སྔ་དམག་ཆེན་གཉིས་པའི་རྗེས་སུ་ཡུ་རོ་པི་ཡན་ཡུ་ནི་ཡན་བཙུགས་ཐུབ་ཡ་སོགས་པ་རེད་བ། ཡིན་ནའི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་ད་ལྟའི་ཆ་ལ་ད་རྡོག་རྩ་གཅིག་སྒྲིལ་བྱས་དཔེ་གལ་ཆེན་པོ་རེད་ཤག་ཡང་ད་སྤྱི་ཚོགས་ནང་བགྲོ་གླེང་ཅིག་ཡང་དབུ་མའི་ལམ་དང་རང་བཙན་ལབ་ཡག་གི་བགྲོ་གླེང་ཅིག་སླེབས་ཡོང་གི་འདུག་བ། འདི་ལ་ཁོ་ཨ་ནི་ཡང་བཤད་མཁན་འདྲ་མིན་སྣ་ཚོགས་ཅིག་སླེབས་ཡོང་གི་འདུག་ད་འདི་ང་ཚོའི་ད་ལྟའི་ཆ་ལ་ད་འཛམ་གླིང་རྡོག་སྒྲིལ་བྱས་རྒྱ་ནག་གདོང་ལེན་བྱས་པའི་སྐབས་ལ་ང་ཚོའི་ནང་ཁུལ་ཡིན་ན་རྡོག་སྒྲིལ་བྱས་གདོང་ལེན་བྱེད་དགོས་པ་དཔེ་གལ་ཆེན་པོ་རེད་ཤག་མ་གཏོགས་གཅིག་པའི་རང་བཙན་ཁ་ལ་འཁྱེར་བྱས་གོང་ས་མཆོག་ལ་མཚན་སྨད་ཞུ་མཁན་དེ་འདྲས་ཡོང་གི་འདུག་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ཡང་འགའ་ཤས་ཀྱིས་དབུ་མའི་ལམ་ཁ་ལ་འཁྱེར་བྱས་གོང་ས་མཆོག་ལ་མཛད་དཀའ་བཟོ་མཁན་ཡོང་གི་འདུག་རྩ་བ་ཉིད་ནས་འགྲིག་གི་མ་རེད་ད། ངས་འདི་ཡང་གསལ་པོ་ཞུ་ན་བསམ་སོང་། སྔོན་མ་ནས་ང་ཚོ་སྤྱི་ཚོགས་ནང་འདི་སྒང་ལ་ཏོག་ཙམ་འཁྲུག་ཆ་དོད་པོ་ཆགས་པ་རེད། ཨ་ནི་རང་བཙན་རྩོད་མཁན་གྱིས་དབུ་མའི་ལམ་ཡིད་ཆེས་བྱེད་མཁན་ལ་ཨ་ནི་ཁྱེད་རང་ཚོ་རྒྱལ་བཙོང་པ་རེད། རྒྱལ་ཁབ་བཙོང་མཁན་རེད། ཡང་དབུ་མའི་ལམ་ཨ་ནི་ཁ་སོ་ལ་ཡིད་ཆེས་བྱེད་མཁན་གྱིས་རང་བཙན་རྩོད་མཁན་ལ་ཁྱེད་རང་ཚོ་གོང་ས་མཆོག་མ་བརྩི་མཁན་རེད། ཁྱེད་རང་ཚོ་གོང་ས་མཆོག་ལ་མཚན་སྨད་ཞུ་མཁན་རེད་བྱས་བྱས་དེ་འདྲའི་བཤད་བྱས་བསྡད་ཡོང་དུས་སྐབས་ལ་དེ་འདྲའི་བཤད་བསྡད་པ་ན་ཆོ་ཆེ་ཡོད་མ་རེད། ཆོ་ཆེ་ཡོད་མ་རེད། ད་ལྟའི་ཆ་ལ་ང་ཚོ་ཚང་མ་དབུ་མའི་ལམ་ཡིན་ནའི་རེད། རང་བཙན་ཡིན་ནའི་ལས་འགུལ་ག་རེ་སྤེལ་ཡོད། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ག་རེ་བྱས་ཡོད། འདི་སྒང་ལ་ཨ་ནི་ང་ཚོ་ནུས་པ་སྒྲིམ་གྱིས་འགྲོ་དགོས་ཀྱི་འདུག་མ་གཏོགས་གཅིག་པས་ཕར་ཚུར་བཤད་རེས་བཏང་བསྡད་པ་ཡིན་ན་ཕན་ཐོགས་ཡ་རྩ་ནས་ཡོད་མ་རེད་བྱས་བྱས་ཞུ་ཡ་འདི་ཡིན། ཉེ་ཆར་ག་རེ་རེད། དོན་ཚན་17་བྱས་པའི་དེ་འདྲའི་ཅིག་གི་ནང་ལ་གཞི་རྩའི་ཡང་དབུ་མའི་ལམ་ལ་སྐྱོན་བརྗོད་བྱས། གོང་ས་མཆོག་ལ་ཡིན་ན་ཟུར་ཟ་བྱས་པའི་གནས་སྟངས་དེ་འདྲ་ཆགས་ཀྱི་འདུག་བ། རྩ་བ་ཉིད་ནས་ཡག་པོ་ཡོད་མ་རེད་ཅེས་ཞུ་ཡ་གཅིག་དེ་ཡིན། ཡང་དབུ་མའི་ལམ་ཁ་ལ་འཁྱེར་བྱས་གོང་ས་མཆོག་ལ་མཛད་དཀའ་བཟོས་བྱས་ཡོད་རེད་བ། ནང་ཁུལ་ལ་མ་འཆམ་པ་བྱས་བྱས་པ་ཡིན་ནའི་ཡག་པོ་ཅིག་ཡོད་མ་རེད། བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་རེད། འདི་ལ་འགྱུར་བ་འགྲོ་ཡ་ཡོད་མ་རེད་ཅེས་ངས་གསལ་པོ་ཞུ་ན་བསམ་སོང་། གང་ལ་ཟེར་ན། དབུ་མའི་ལམ་གྱི་སྲིད་བྱུས་དང་ཐབས་བྱུས་བྱས་བྱས་སྔོན་མ་ངས་འགྲེལ་བཤད་རྒྱག་མྱོང་། འདི་ཧ་ལས་པའི་གཏིང་ཟབ་པོ་རེད་ད། ཨ་ནི་འགའ་ཤས་རང་བཙན་རྩོད་མཁན་འགའ་ཤས་ཀྱིས་ཡིན་པ་འདྲ། ཨ་ནི་སྲིད་སྐྱོང་ལ་ཨ་ནི་རྒྱ་གར་གསར་འགྱུར་ཁག་ནས་སྐད་ཆ་དྲིས་སོང་། ཁྱེད་རང་ལ་ག་རེ་དགོས་ཡོད་ཟེར། ད་ང་ཚོ་ག་རེ་བྱས་ཡོད་རེད་ཟེར་སོང་། འདི་དུས་ཀ་རང་བཙན་དགོས་ཡོད་ཟེར་མ་སོང་། ཧ་ལས་པའི་ཁ་ཚུགས་ད་བློ་ཕམ་པོ་རེད། ཡིན་ནའི་རེད། ཐབས་སྐྱོ་པོ་རེད། དེ་འདྲ་བཤད་མཁན་རེ་འདྲ་བྱུང་ཤག་ད་འདི་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་ནས་རྒྱ་གར་ལ་ཉེ་ཆར་ལ་དྭགས་ས་མཚམས་ནས་རྙོག་དྲ་བྱུང་བ་ལ་བརྟེན་ནས་ཚོར་བ་ཤུགས་ཆེན་པོ་ཡོད་པའི་སྐབས་ལ་གསར་འགོད་པ་སྐད་ཆ་དྲིས་པ་རེད་མ་གཏོགས་རྒྱ་གར་གཞུང་སྐད་ཆ་དྲིས་ཡོད་མ་རེད་ད། འདི་སོང་ཙང་ཨ་ནི་འདི་རང་བཙན་དགོས་རེད་ཟེར་དགོས་རེད་བ་ཟེར། ལས་སླ་མདོག་ཁ་པོ་ནང་བཞིན་སྤུ་གུ་ནང་བཞིན་བཀའ་མོལ་གནང་རྒྱུ་ཡོད་མ་རེད། རེད་བ། ངས་འདི་གསལ་པོ་ཞུས་བཞག་ན་བསམ་སོང་། གཞི་རྩའི་རེད། ད་ལྟའི་རྒྱ་གར་ཁོར་ཡུག་ནང་ལ་རེད། ཨ་རི་ཁོར་ཡུག་ནང་ལ། འཛམ་གླིང་ཁོར་ཡུག་འདི་ནང་ལ་དབུ་མའི་ལམ་བྱས་བྱས་ཡང་སྔོན་མ་ཡོད་པ་ང་ཚོ་རྒྱ་མི་གི་རྒྱལ་དར་འཁྱེར་བྱས་ཨ་ནི་ལྡི་ལི་ལ་འགྲོ་ཡ་བཟོ་འདྲ་འདི་འདྲའི་ཁོར་ཡུག་རྩ་ནས་ཡོད་མ་རེད། དེ་འདྲའི་བྱེད་ཀ་བྱས་པ་ཡིན་ན་ད་ཉེས་རྡུང་མ་རག་ནས་ཁ་རྡུང་རག་ཡིན་པ་རེད། ལྡི་ལི་རང་ནས་ཡང་འགའ་ཤས་བཤད་མཁན་དེ་འདྲ་ཡོད་པ། ང་ཚོ་དབུ་མའི་ལམ་བྱེད་མཁན་གྱི་ཨ་ནི་ཁ་ས་ཁ་བཏགས་འཁྱེར་བྱས་རྒྱ་མིའི་དཔོན་པོ་འདི་འདྲས་ལ་གནམ་གྲུ་ཐང་ལ་ཕེབས་བསུ་ཞུས་ན་གཅིག་བྱས་ན་རྒྱ་མིའི་དཔོན་པོ་དགའ་བྱས་ང་ཚོ་ལ་ནི་གཟིགས་སྟངས་ཡག་པོ་གཟིགས་ཀྱི་མ་རེད་པས་བྱས་བྱས་བཤད་མཁན་འདི་འདྲས་ཡོང་གི་འདུག་བ། དེ་ཆོ་ཡོད་མ་རེད། དེ་འདྲས་བྱེད་ཡག་གི་ཁོར་ཡུག་ཅིག་ཡོད་མ་རེད། ད་ད་ལྟའི་ཆ་ལ་ཏན་ཏན་ཡོད་མ་རེད། ཡིན་ནའི་ཡང་དབུ་མའི་ལམ་གྱི་སྲིད་བྱུས་ཅིག་ཡོད་རེད་པ། ད་ག་སེ་ཡོད་རེད་པ། དེ་འདྲས་འཛམ་གླིང་ཁོར་ཡུག་ཁྲ་ལ་ཕྲན་བུའི་འགྱུར་བ་ཕྱིན་པ་དང་གཡུག་ཆོག་ཆོག་དེ་འདྲས་མ་ཧ་ལས་པའི་གཏིང་ཟབ་པོ་རེད། དེ་སྔ་ནས་ངས་ཞུས་མྱོང་། དབུ་མའི་ལམ་སྲིད་བྱུས་གཞི་བཞག་པའི་ཐོག་ནས་ང་ཚོ་དབུ་མའི་ལམ་དང་ཞི་བའི་ལམ་ལབ་པ་ལ་བརྟེན་ནས། ད་ང་ཚོ་ག་བ་ཡིན་སླེབས་ཐུབ་ཀྱི་ཡོད་རེད། འགྲོ་ཐུབ་ཀྱི་ཡོད་རེད། འཛམ་གླིང་གི་སྒོ་རྒྱག་ཐུབ་ཀྱི་ཡོད་མ་རེད། དཔེར་ན། ཐའེ་ཝན་རེད་བ། རྒྱ་ནག་གཞུང་གིས་རེད་ད། རང་བཙན་རྩོད་ཀྱི་ཡོད་རེད། ལབ་པ་ལ་བརྟེན་ནས་སྐྱོན་བརྗོད་བྱས་པ་ལ་བརྟེན་ནས་ཐའེ་ཝན་སྲིད་འཛིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ཡུ་རོབ་གྲོས་ཚོགས་ཟེར་ནའི་རེད། ཡུ་རོབ་ཀྱི་ད་རྒྱལ་ས་ཟེར་ནའི་རེད། སྦྲ་སེལ་ལ་ཕེབས་ཐུབ་ཀྱི་ཡོད་མ་རེད། ཡུ་རོབ་རྒྱལ་ཁབ་ཁག་ལ་ཕེབས་ཐུབ་ཀྱི་ཡོད་མ། ཨ་རི་གི་ཝ་ཤིང་ཊོན་ཌི་སི་ལ་ཕེབས་ཐུབ་ཀྱི་ཡོད་མ་རེད་ད། རེད་བ། ད་ཐའེ་ཝན་གྱི་གནས་སྟངས་དེ་ང་ཚོའི་གནས་སྟངས་ཟེར་ད་དཔལ་འབྱོར་དང་གང་ཅིའི་ཐད་ནས་ཡིན་པ་ཡིན་ནའི་ཡག་ག་ཡོད་རེད། ཕྱུག་ག་ཡོད་རེད། ཡིན་ན་ཡང་ཆབ་སྲིད་ཀྱི་ལངས་ཕྱོགས་ཐོག་ནས་ང་ཚོས་དབུ་མའི་ལམ་དང་ཞི་བའི་ལམ་ལབ་པ་ལ་བརྟེན་ནས། ང་ཚོ་ཡུ་རོབ་རྒྱལ་ཁབ་འགྲོ་ཆོག་གི་ཡོད་རེད། ཨ་རི་འགྲོ་ཆོག་གི་ཡོད་རེད། ཨ་རི་གཞུང་ལ་རྒྱ་ནག་གཞུང་གིས་དགག་པ་རྒྱག་གི་ཡོད་རེད། དེ་སྲིད་སྐྱོང་སླེབས་ཀྱི་འདུག་བ། དེ་བཀའ་བློན་དེ་འདྲ་དེ་ཁོ་རང་ཚོ་ཕེབས་ཀྱི་འདུག་བ། ཟེར་དུས་སྒང་ལ་ཨ་རི་གཞུང་ག་རེ་ཟེར་གྱི་ཡོད་རེད་ཟེར་ན། ཁོ་ཚོ་དབུ་མའི་ལམ་དང་ཞི་བའི་ལམ་ཐོག་ནས་ལངས་ཕྱོགས་འཁྱེར་མཁན་རེད། འདི་རྒྱ་ནག་གཅིག་ཟེར་མཁན་དོ་པོ་འགྲོ་གི་མི་འདུག་འདི་སོང་ཙང་ཁོ་རང་ཚོ་ཡོང་ཆོག་གི་རེད་ཟེར་གྱི་ཡོང་བཅུག་གི་ཡོད་རེད། ཡང་འགའ་ཤས་བཤད་མཁན་དེ་འདྲས་འདུག་བ། ཨ་ནི་བོད་མི་སྒྲིག་འཛུགས་སྲིད་བྱུས་འགྱུར་བ་བཏང་ཤོག་དང་ཨ་ནི་རང་བཙན་འགྱུར་བ་བཏང་དང་ག་རེ་བྱས་ཅིག་ལྟ་ཆོག་གི་རེད་ཟེར། ད་ཡོད་མ་རེད་ད། བལ་ཡུལ་ལ་སྔོན་མ་ང་ཚོ་དོན་གཅོད་ཡོད་རེད། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་དོན་གཅོད་ལས་ཁུངས་སྒོ་རྒྱག་དགོས་བྱུང་བ་རེད་ད། སྐབས་ཅིག་ལ་དོན་གཅོད་ཡིན་ན་ཡང་ལས་ཁུངས་ལ་བཅར་མ་ཕོད་ཡག་གི་གནས་སྟངས་ཆགས་པ་རེད། ག་རེ་བྱས་དོ། བལ་ཡུལ་ལ་ཡོད་པའི་བོད་མི་ཚོ་ལ་1990་རྗེས་ལ་རེད་ད། ཁོ་རང་ཚོ་ཕ་གི་ལ་སྐྱེས་བཞག་པ་དེ་འདྲས་ཡིན་པ་ཡིན་ན། ཨ་ནི་སྐྱེས་པའི་གི་ལག་ཁྱེར་birth certificate་ཡིན་གཅིག་བལ་ཡུལ་གཞུང་གིས་སྤྲད་ཀྱི་མེད་ཟེར་གོ། རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་རེད་ད། ང་ཚོ་དབུ་མའི་ལམ་ཟེར་གྱི་ཡོད་རེད་དེ། ད་དུང་རྒྱ་ནག་གཞུང་གིས་རང་བཙན་རྩོད་ཀྱི་ཡོད་རེད་ད། དེ་ཚོ་ཁ་བྲལ་བ་རེད་ད་ལབ་པ་ལ་བརྟེན་ནས་གནོན་ཤུགས་འོག་དེ་འདྲ་ཆགས་ཀྱི་འདུག་འཛམ་གླིང་ནང་ལ་ལུང་པ་འགའ་ཤས་ལ་ང་ཚོ་འགྲོ་ཐུབ་ཀྱི་མི་འདུག་ད་ལྟ་ཡིན་ནའི་རྒྱ་ནག་གཞུང་གི་གནོན་ཤུགས་འོག་ལ་ང་ཚོ་ཁ་བྲལ་བ་རེད་ལབ་ཙང་། ཡིན་ནའི་ཡང་ང་ཚོའི་གི་ལངས་ཕྱོགས་འདི་ཨ་ནི་གོང་ས་མཆོག་གི་དགོངས་པ་གཞིར་བཟུང་། གྲོས་ཚོགས་ཀྱི་སྤྱི་མོས་ཀྱིས་གཏན་ལ་ཕབ་པའི་སྲིད་བྱུས་འདི་དབུ་མའི་ལམ་དང་ཞི་བའི་ལམ། འཚེ་མེད་ཞི་བའི་ལམ་ལབ་པ་ལ་བརྟེན་ནས་འཛམ་གླིང་ཡོངས་ལ་ང་ཚོ་ད་ལྟའི་ཆ་ལ་ལུང་པ་མང་པོ་ཞིག་འགྲོ་ཐུབ་ཡ་དེ་འདི་ལ་བརྟེན་ནས་རེད་ད། རང་བཙན་ལབ་པ་ཙམ་གྱིས་སང་ཉིན་ནས་ཨ་ནི་དཀའ་ལས་ཁག་པོ་ཞེ་དྲག་ཆགས་ཚར། རྒྱ་གར་ཡིན་པ་ཡིན་ཡང་རྒྱ་གར་དང་རྒྱ་ནག་བར་ལ་ཆིངས་ཡིག་མང་པོ་ཞེ་པོ་ཅིག་བཞག་ཡོད་རེད། ཆིངས་ཡིག་འདི་གའི་ནང་ལ་རྒྱ་ནག་གཅིག་ཟེར་མཁན་ངོས་འཛིན་བྱེད་ཀྱི་ཡིན་ད། རྒྱ་ནག་གི་བདག་དབང་ལ་དོ་ཕོག་སྤྲད་ཀྱི་མེད། རྒྱ་ནག་གི་རྒྱལ་ཁབ་གཅིག་སྒྲིལ་དེ་ལ་དོ་ཕོག་སྤྲད་ཀྱི་མེད་ཟེར་ལ་ནི་ཡིག་ཐོག་ནས་ཁས་ལེན་བྱས་བཞག་རྒྱུ་ཅིག་རེད། ཨ་ནི་ཨ་རི་གཙོས་པའི་ལུང་པ་མང་ཆེ་ཁས་ལེན་བྱས་བཞག་རྒྱུ་ཅིག་རེད། འདི་ལ་དོ་ཕོག་སྤྲད་པ་ཡིན་ན་ང་ཚོ་ཐའེ་ཝན་ནང་བཞིན་གནས་སྟངས་ཆགས་ཀྱི་རེད། ཐའེ་ཝན་གྱི་དཔལ་འབྱོར་དང་གནས་སྟངས་ག་ཚོད་ཡག་ག་ཡོད་པ་ཡིན་ན་ཆབ་སྲིད་ཀྱི་གནས་སྟངས་ཡག་ག་རེད། ད་ལྟའི་ཆ་ལ་གཞི་རྩའི་རེད། རྒྱ་གར་ལ་ཁ་ཚུགས་རེད། ཁོར་ཡུག་འགྱུར་བ་འགྲོ་གི་ཡོད་རེད། ཨ་རི་ལ་ཁོར་ཡུག་འགྲོ་གི་ཡོད་རེད། ཡིན་ན་ཡང་ཐའེ་ཝན་ལ་ཡིན་པ་ཡིན་ན་ཡང་ཉེ་ཆར་འགྱུར་བ་ཆེ་ཤོས་ག་རེ་འགྲོ་ཡོད་རེད་ཟེར་ན། ཉེ་ཆར་ཐའེ་ཝན་གྱི་སྲིད་འཛིན་དམ་བཅའ་ཕུལ་བའི་སྐབས་ལ་ཨ་ནི་རྒྱ་གར་གྱི་གཞུང་འབྲེལ་ཚོགས་པ་BJP་གི་གྲོས་ཚོགས་འཐུས་མི་གཉིས་དྲ་རྒྱ་ཐོག་ནས་བཅར་རེད་ད། འགྱུར་བ་ཆེན་པོ་ཞེ་དྲག་རེད་ལབ་ཀྱི་ཡོད་རེད། ཐའེ་ཝན་ལ་ཨ་ནི་ཁོ་རང་ཚོ་གི་ambassador་ལྟ་བུ་ད་ང་ཚོའི་ཐའེ་ཝན་གྱི་སྐུ་ཚབ་རེད་བ། ཉེ་ཆར་ཅིག་བསྐོས་པ་རེད། ཨ་ནི་བུད་མེད་ཅིག་རེད། ང་ཚོ་ངོ་ཤེས་ཀྱི་ཡོད་ལ། ཨ་ནི་ཁོ་རང་ཡིན་པ་ཡིན་ན་ཡང་ཨ་ནི་བོད་དོན་རྒྱབ་སྐྱོར་པ་ཡང་རེད། ཁོ་རང་ཉེ་ཆར་བསྐོས་བྱས་ཨ་ནི་ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལ་དངོས་སུ་ཕེབས་བྱས་ཤར་ཨེ་ཤ་ཡ་སྡེ་ཚན་གྱི་འགན་འཛིན་ལ་ཐུག་པ་རེད། ད་དེ་འགྱུར་བ་ཆེན་པོ་ཞེ་པོ་རེད་ཟེར་གྱི་འདུག་བ། དེ་སོང་ཙང་ངས་སྙིང་བསྡུས་ཞུ་ཡ་འདི་རེད་ད། ད་ཨ་རི་ལ་རྒྱ་ནག་སྒང་ལ་གདོང་ལེན་བྱེད་དགོས་རེད་ཟེར་ཁོར་ཡུག་ཤུགས་ཆེན་པོ་ཞེ་པོ་ཞིག་འདུག་བ། རྒྱ་གར་ལ་ཡང་འདུག་བ། ཡིན་ན་ཡང་ཐའེ་ཝན་ལ་རྒྱབ་སྐྱོར་གནང་ཡ་དེ་ག་ཚོད་གནང་ཐུབ་ཡོད་རེད་ཟེར་ན། ཐའེ་ཝན་གྱི་སྲིད་འཛིན་རྒྱ་གར་ཕེབས་ཆོག་གི་རེད། ཐའེ་ཝན་སྲིད་འཛིན་ཨ་རི་ཕེབས་ཆོག་གི་རེད་ཟེར་ཡོད་མ་རེད་ད། སྲིད་འཛིན་གྱི་དམ་འབུལ་སྐབས་ལ་ཨ་ནི་རྒྱ་གར་གྱི་གཞུང་འབྲེལ་གྱི་ཨ་ནི་ཚོགས་པ་གི་འཐུས་མི་གཉིས་བཅར་བ་རེད། ཨ་ནི་ཐའེ་ཝན་གྱི་སྐུ་ཚབ་ ཨ་ནི་ཨ་རི་ཕྱི་སྲིད་ལས་ཁུངས་ལ་ཕེབས་ཐུབ་པ་རེད། ང་ཚོ་ཡིན་ན་དབུ་མའི་ལམ་དང་ཞི་བའི་ལམ་ལབ་པ་ལ་བརྟེན་ནས་ང་ཚོའི་དོན་གཅོད་ཨ་ནི་རྣམ་པས་གཟིགས་ཡོད་རེད་བ། ང་རང་ཚོ་དོན་གཅོད་ཉེ་ཆར་རང་ཕོ་བྲང་དཀར་པོ་ནང་ལ་ཕོ་བྲང་དཀར་པོ་དང་ད་ག་ནང་བཞིན་དམིགས་བསལ་ཕྱི་སྲིད་ལས་ཁུངས་ནང་ལ་ཕེབས་པ་རེད། ཨ་རི་གི་ཕྱི་སྲིད་ལས་ཁུངས་ནང་ལ་བོད་པའི་ལོ་གསར་བཏང་གི་ཡོད་རེད། ལོ་གསར་བཏང་བྱས་ཨ་ནི་ད་ལན་ཐེ་ཝན་གྱི་སྐུ་ཚབ་ཇེ་རི་ཟེར་མཁན་ཁོང་རྣམ་པ་དང་ཁོང་ལས་གནས་རིམ་མཐོ་བ་དེ་འདྲ་ཕེབས་བྱས་བཀའ་སློབ་གནང་གི་ཡོད་རེད། མཉམ་དུ་དཔུང་པ་འདྲ་མཉམ་བྱས་བྱས་དོན་གཅོད་ཀྱིས་ལོ་གསར་ཉིན་མོ་བཀའ་སློབ་གནང་གི་ཡོད་རེད། དེ་ག་རེ་བརྟེན་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་དབུ་མའི་ལམ་དང་ཞི་བའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་ཨ་ནི་ཨ་རི་གི་ཡིན་པ་ཡིན་ནའི་ཡང་རྒྱབ་སྐྱོར་གང་མང་གནང་ཐུབ་ཡ། ཡུ་རོབ་ཀྱི་ཡིན་ནའི་རྒྱབ་སྐྱོར་གང་མང་གནང་ཐུབ་ཡ་དེ་རེད། དེ་སོང་ཙང་ངས་ག་དུས་ནས་ཞུ་དབུ་མའི་ལམ་གྱི་སྲིད་བྱུས་ཡོད་རེད། དབུ་མའི་ལམ་གྱི་ཐབས་ཇུས་ཀྱི་ཐབས་ཇུས་དེ་ཧ་ལས་པའི་གཏིང་ཟབ་པོ་ཡོད་རེད། ད་ཐབས་ཇུས་འདི་ལ་བརྟེན་ནས་ང་འཛམ་གླིང་ཡོངས་འགྲོ་ཐུབ་ཀྱི་ཡོད་རེད། ཨ་ནི་ཉེ་ཆར་ང་ཚོ་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱ་གར་ནས་ཡོད་པའི་རྒྱབ་སྐྱོར་ཚོགས་པ་ལ་ཞུས་པ་ཡིན། རྒྱལ་སྤྱི་ནས་ཡོད་པའི་ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་པ་ལ་ཞུས་པ་ཡིན། ཁོང་ཚོ་ཚང་མས་ཟེར་གྱི་འདུག་བི་ཇེ་ཀ་རན་ཏི་ཁོ་རང་ད་རང་བཙན་ཡིན་ཟེར་མཁན་དྲང་རེད་བ། ཁོ་རང་དེ་སྔ་ཡིན་པ་རང་བཙན་མ་གཏོགས་གང་ཡང་མེད་ཟེར་མཁན་དྲང་། ངས་དབུ་མའི་ལམ་འགྲེལ་བཤད་རྒྱག་ཚར་བའི་གཞུག་ལ་ཁོ་རང་རང་ཡར་བཞེངས་བྱས་ཉེ་ཆར་གསུང་གི་འདུག་དབུ་མའི་ལམ་ད་ལས་འགྲེལ་བཤད་ཧ་ལས་པའི་གཏིང་ཟབ་པོ་རྒྱག་སོང་། ཨ་ནི་བོད་དོན་རྒྱབ་སྐྱོར་ཚོགས་མང་པོ་ཞིག་ད་ལས་དངོས་གནས་རང་ཡག་པོ་ཞེ་པོ་ཧ་གོ་སོང་། དེ་འདྲ་ཡིན་ན་དངོས་གནས་རང་ང་ཚོ་གི་ད་ཡོད་རེད་བ། རང་བཙན་རྩོད་མཁན་ཡིན་པ་ཡིན་ནའི་ཡང་དགག་པ་རྒྱག་གི་མེད། འགའ་ཤས་ཀྱིས་མོས་མཐུན་ཡོད་ཟེར་མཁན་དེ་འདྲ་ཡོང་གི་འདུག་བ། དེ་སོང་ཙང་དབུ་མའི་ལམ་གྱི་སྲིད་བྱུས་ཐབས་ཇུས་དེ་ཧ་ལས་པའི་གཏིང་ཟབ་པོ་རེད། འདི་སྲིད་བྱུས་མུ་མཐུད་ནས་གནས་ཀྱི་རེད། འདི་རྒྱ་གར་རེད། ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཁག་ལ་ད་རྒྱ་ནག་སྒང་ལ་གདོང་ལེན་བྱས་བྱས་ཨ་ནི་ཁ་ཚུར་འཁོར་རྒྱུག་དང་མ་སོང་འགྱུར་བ་ཆེན་པོ་ཞེ་པོ་འགྲོ་གི་ཡོད་རེད་དེ། འདི་ལ་ལམ་སང་གློ་བུར་དུ་སྲིད་བྱུས་འགྱུར་བ་བཏང་ཡ་འདི་འདྲ་ཡོད་མ་རེད། འདི་སོང་ཙང་ཨ་ནི་རང་བཙན་རྩོད་མཁན་ཡིན་པ་ཡིན་ནའི་ཡང་རྣམ་པ་ཚོ་ལས་འགུལ་མང་སྤེལ་རོགས་གནང་། ཁ་དེ་ཕར་གཏད་བྱས་རེད་ད། རྒྱ་ནག་གཞུང་ལ་གཏད་བྱས། གུང་ཁྲན་ཏང་ལ་གཏད་བྱས། བོད་ནང་ལ་གནས་སྟངས་ཛ་དྲག་ག་འདྲས་འདུག་ང་ཚོ་ཁོར་ཡུག་གཏོར་བཤིག་ག་འདྲས་བྱེད་ཀྱི་འདུག་མི་རིགས་རྩ་མེད་ག་འདྲས་བཏང་གི་འདུག་རིག་གཞུང་རྩ་མེད་ག་འདྲས་བཏང་། སྤྱི་ཚོགས་དབྱེ་འབྱེད་ག་འདྲས་བྱེད་ཀྱི་འདུག་དཔལ་འབྱོར་ཐོག་ནས་དབྱེ་འབྱེད་ག་འདྲས་བྱེད་ཀྱི་འདུག་ཆབ་སྲིད་ཐོག་ནས་དམ་དྲག་ག་རེ་བྱེད་ཀྱི་འདུག་འདི་གའི་སྒང་ལ་གང་མང་མང་བཤད་རོགས་གནང་ཞེས་ཞུ་ཡ་ཡིན། དབུ་མའི་ལམ་ཡིན་པ་ཡིན་ན་ཡང་ང་ཚོ་ཞུ་ཡ་དེ་འདི་རེད་ད། མགོ་སྒུར་ནས་པུས་མོ་ས་ལ་བཙུགས་བྱས་ཐལ་མོ་སྦྱར་ནས་རྒྱ་ནག་གཞུང་ལ་ཞུ་བ་ཕུལ་བྱས་སློང་ཡ་མ་རེད་ད། མགོ་བཀྱགས་ནས་གོང་ས་མཆོག་གསུང་གི་འདུག་བ། ལོ་རྒྱུས་ཐོག་ནས་བོད་རང་བཙན་རེད་ད། ཡིན་ན་ཡང་གཉིས་མེད་ཁྱེད་རང་ཚོ་ལ་ཕན་ཡ། ང་ཚོ་ལ་ཡང་ཕན་ཡ་ཆེད་དུ་ཨ་ནི་ང་ཚོ་དབུ་མའི་ལམ་རྩོད་ཀྱི་ཡོད་ཟེར་གྱི་མགོ་བཀྱགས་ནས་སྐད་ཆ་བཤད་རེད་མ་གཏོགས། ཨ་ནི་ཁ་ས་ཁ་བཏགས་འཁྱེར་ནས་འགྲོ་དགོས་རེད། རྒྱ་མི་ལ་དཔེ་ལེགས་བཤད། རྒྱ་མི་ལ་ཚིག་རྩུབ་པོ་བཤད་རྒྱུ་ཡོད་མ་རེད་ད། རྒྱ་མི་ལ་ཚིག་རྩུབ་པོ་ག་དགྲ་བོ་ཡིན་ནའི་ལབ་རྒྱུ་ཡོད་མ་རེད། དེ་འདྲའི་ལབ་ན་རྒྱ་ནག་ཕོག་གི་རེད་ལབ། ཨ་ནི་ཡང་ནང་ཁུལ་ལ་རེད་ད། རང་བཙན་རྩོད་མཁན་དང་དབུ་མའི་ལམ་རྩོད་མཁན་བར་དུ་ལ་ཨ་ནི་ཧ་ལམ་དགྲ་བོ་ལྟ་བུ་ཚིག་རྩུབ་པོ་ཞེ་པོ་བཤད་རེས་བརྩི་གི་འདུག་བ། དེ་ནི་རྒྱ་ནག་གཞུང་གིས་མ་འགྲིག་པ་སྲིད་ཇུས་ཐོག་ནས་ག་རེ་ག་རེ་ག་རེ་ཡིན་མིན་འདི་ཁ་རི་ཁ་ཐུག་བཤད་གལ་ཆེན་པོ་རེད་བསམ་གྱི་འདུག་དབུ་མའི་ལམ་ཡིན་པ་ཡིན་ནའི་རེད་ད། ཁ་རི་ཁ་ཐུག་བཤད་དཔེ་གལ་ཆེན་པོ་ཞིག་རེད། མགོ་བཀྱགས་བྱས་བདེན་པ་རྩོད་དགོས་པ་རེད་བ། འདི་ཡིན་གཅིག་མིན་གཅིག་ཐུགས་ལ་ཉར་རོགས་གནང་། མ་གཏོགས་གཅིག་པའི་ང་ཚོ་ནང་ཁུལ་བགྲོ་གླེང་བྱས་བྱས་ཨ་ནི་རང་བཙན་ཁ་ལ་འཁྱེར་གོང་ས་མཆོག་ལ་མཚན་སྨད་ཞུས་ན་རྩ་བ་ཉིད་ནས་འགྲིག་མ་རེད་ད། དབུ་མའི་ལམ་ཁ་ལ་འཁྱེར་བྱས་གོང་ས་མཆོག་ལ་མཛད་དཀའ་བཟོས་ན་རྩ་ནས་འགྲིག་མ་རེད་ད། ང་ད་ལྟ་ནིའུ་ཡོག་དེ་སྔོན་མ་དྲན་ཡོང་འདུག་2007་8་དེ་བ་ནས་རེད་ད། དབུ་མའི་ལམ་དང་རང་བཙན་བར་དུ་གཅིག་རྙོག་དྲ་བྱུང་ཡོང་དུས་སྐབས་ལ། གསུམ་བཅུའི་དུས་དྲན་སྐབས་ལ་ཨ་ནི་སུ་སྐད་ཆ་བཤད་དགོས་རེད་བཤད་དགོས་མ་རེད། སུ་ཡོང་ཆོག་གི་རེད་ཡོང་ཆོག་གི་མ་རེད། མ་འཆམ་པ་གནས་སྟངས་ཞེ་པོ་ཆགས། ད་ལྟ་ཡིན་ནའི་འདི་ནིའུ་ཡོག་ལ་ཞུས་ཏེ་ལྷག་བསྡད་ཡོད་རེད། ནིའུ་ཡོག་གི་གནས་ཚུལ་ཞིག་འདུག་བ། དེ་དུས་སྐབས་ཀྱི་ཞུས་རང་རེད། ད་ལྟ་མི་འགའ་ཤས་ཤིག་ཕར་ཕྱོགས་བྱེད་མཁན་ཚུར་ཕྱོགས་བྱེད་མཁན་དེ་འདྲས་ཡོད་རེད། དེ་འདྲས་མ་ཡོང་ཡ་ཆེད་དུ་ང་ཚོའི་ནང་ཁུལ་ལ་རྡོག་རྩ་གཅིག་སྒྲིལ་བྱས་ཤིན་ཏུ་གལ་ཆེན་པོ་རེད། དེ་སོང་ཙང་ཚང་མས་ཀྱི་འདི་སྒང་ལ་ཨ་ནི་འབད་བརྩོན་གནང་རོགས་གནང་ཞེས་ཞུ་ཡ་གཅིག་དེ་ཡིན། དེ་ནས་ངས་གོང་ས་མཆོག་མཛད་དཀའ་དང་མཚན་སྨད་ཞུ་གི་འདུག་ཟེར་ཡ་ནང་བཞིན་རེད། ཡང་འགའ་ཤས་ཅིག་གིས་གོང་ས་མཆོག་ཁ་ལ་འཁྱེར་བྱས་དེ་འདྲ་བཤད་མཁན་བྱུང་ཞིང་། ད་ལན་ངས་མིང་འབོད་ཀྱི་མེད། མཇུག་མ་མིང་དང་ཆ་ཚང་འབོད་ཀྱི་ཡིན་ད། ཡང་བཀའ་ཤག་གི་གནང་སྟངས་དང་སྲིད་སྐྱོང་གི་གནང་སྟངས་ཐོག་ནས་ཨ་ནི་ཡང་མང་གཙོ་ཁ་ལ་འཁྱེར་བྱས་གོང་ས་མཆོག་གི་དགོངས་པ་གཞིར་བཟུང་འགྲོ་གི་མ་རེད་མདོག་མདོག་དེ་འདྲ་བཤད་མཁན་དེ་འདྲ་ཡོད་ས་རེད། བཤད་པ་ཡིན་ན་རྩ་བ་ཉིད་ནས་མོས་མཐུན་བྱེད་ཀྱི་མེད་ད། ང་ད་རིང་འདིར་ལངས་བསྡད་མཁན་དེ་སུ་ཡིན་ཟེར་ན། ང་ཧར་ཝརཌ་མཐོ་སློབ་ལ་2004་ལོ་ལ་རེད་ད། ང་རང་འབུམ་རམས་པ་ལག་ཁྱེར་རག་པའི་སྐབས་ལ་ང་ལ་སྐད་ཆ་དྲི་མཁན་བྱུང་སོང་། ག་རེ་བསམ་གྱི་འདུག་ག་རེ་བཤད་བཤད་རེད་དེ་དུས་གང་ལ། ག་རེ་ཞུས་ཡིན་ས་དེ་དུས་སྐབས་རང་ནས་ད་ལན་ང་འབུམ་རམས་པ་ལག་ཁྱེར་ད་བོད་མི་ས་ཡ་དྲུག་ནས་དང་པོ་རེད་ཟེར་མཁན་དང་སོག་པོ་ནང་ནས་མང་པོ་ཅིག་ནས་དང་པོ་རེད་ཟེར། ག་རེ་བསམ་གྱི་འདུག་ཟེར་དུས་གོང་ས་མཆོག་བཀའ་དྲིན་ལ་བརྟེན་ནས། བོད་གཞུང་བཀའ་དྲིན་ལ་བརྟེན་ནས། ཕ་མའི་བཀའ་དྲིན་ལ་བརྟེན་ནས་བསམ་གྱི་འདུག་ཞུས་པ་ཡིན། དེ་དུས་སྐབས་ལ་རེད་ད། ད་ལྟ་མང་པོ་ཅིག་ལ་ཁྱེད་རང་ཅིག་ཞེ་པོ་བྱས་ཤག་སློབ་སྦྱོང་ཡག་པོ་བྱས་ཤག་ལག་ཁྱེར་ཡག་པོ་རག་ཤག་ཟེར་ལབ་ན། ཨ་ནི་གོང་ས་མཆོག་བཀའ་དྲིན་བརྟེན་ནས་བོད་གཞུང་བཀའ་དྲིན་བརྟེན་ནས་ཟེར་མཁན་དང་སོ་ཡོད་ད་ཡོང་གི་འདུག་ཡིན་ནའི་ཡང་ཉུང་ཤས་ཅིག་གིས་ལབ་ཀྱི་མི་འདུག་བ། ང་དེ་དུས་ཀ་ནས་བསམ་མཁན་ཡིན། ད་ལྟའི་བསམ་མཁན་ཡིན། སྲིད་སྐྱོང་ལངས་བྱས་བསྡད་ཡོང་དགོས་དོན་གཙོ་བོ་དེ་བོད་རྩ་དོན་རྩོད་ཡ་དོན་དག་ཡིན། གོང་ས་མཆོག་གི་བཀའ་དགོངས་གཞིར་བཟུང་ཞབས་ཕྱི་ཞུ་ཡ་དོན་དག་སླེབས་བསྡད་ཡོད། ལོ་9་ནང་ལ་གོང་ས་མཆོག་མཇལ་ཁ་ད་ཕལ་ཆེར་གྱི་མང་ཤོས་བཅར་ཡོད་རེད། ཐེངས་100་བཅར་ཡོད་ཟེར་ནས་100་ལས་མང་ང་བཅར་ཡོད་རེད། བཅར་བའི་སྐབས་ལ་ཡིན་ནའི་ཡང་ད་ལྟ་བར་དུ་སྐྱེ་བ་བཟང་ང་གཅིག་ལ་གོང་ས་མཆོག་དང་སྲིད་སྐྱོང་གཅིག་པོ་མ་གཏོགས་གཞན་ཁང་པ་སུ་གང་ཡོད་མ་རེད། ཨ་ནི། འདི་འདྲའི་རིང་པོ་བཅར་བའི་གོང་ས་མཆོག་ནས་བཀའ་སློབ་རིམ་པ་ནང་དོན་རིམ་པ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། ང་ལ་ཡིད་ཆེས་བློས་འགེལ་བྱས་བྱས་བཀའ་མངགས་མང་པོ་གནང་གི་རེད། ག་དུས་ཡིན་ནའི་ཡང་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ་དེ་སྔ་བཀའ་མངགས་གནང་བཞག་རྒྱུ་སྒྲུབ་པ་འདི་གའི་ཆ་ཚང་ཡང་གནས་ཚུལ་ཞུས་བྱས་གོང་ས་མཆོག་ལ་གུཌ་ནིའུ་སི་གནས་ཚུལ་བཟང་ང་རྐྱང་རྐྱང་ཞུས་པ་ཡིན་པ་ཡིན་ན་གོང་ས་མཆོག་ཉི་མ་གཅིག་ཡིན་ནའི་ཐུགས་སྤྲོ་བོ་བྱུང་བ་ཡིན་པ་ཡིན་ན་སྐུ་ཚེ་རིང་པོ་གནས་ཡ་ལ་ཕན་གི་རེད། ཉི་མ་གཅིག་ངས་གི་ད་སྤྲོ་བོ་བཟོ་ཐུབ་པ་ཡིན་ནའི་ངས་འགན་སྒྲུབ་གི་རེད་བསམ་བྱས། ལོ་9་ལ་དཀའ་ལས་བརྒྱབ་པ་ཡིན། དེ་སོང་ཙང་ད་ལྟའི་ཆ་ལ་གོང་ས་མཆོག་གི་དགོངས་པ་ག་རེ་ཡིན་པ་ཆ་ཚང་རྟོགས་ཐུབ་མཁན་ཅིག་ཆགས་བསྡད་ཡོད། གོང་ས་མཆོག་ནས་ཡིད་ཆེས་བརྒྱ་ཆ་100་བྱེད་ཀྱི་ཡོད། གསུང་གི་ཡོད། བྱེད་ཀྱི་ཡོད། འདི་ང་གདེང་ཚོད་ཡོད་ད། རེད་བ། ད་ལྟ་བར་དུ་བཀའ་ཤག་ནས་ག་རེ་གནང་བ་ཡིན་ན་ཡང་གནད་དོན་ཆེ་ཁག་ཆ་ཚང་གོང་ས་མཆོག་གི་དགོངས་པ་མཐུན་པ་བྱས་ཡོད་མ་གཏོགས་མ་མཐུན་པ་སྤུ་ཙམ་ཅིག་བྱས་མེད། འདི་ང་ག་སོག་རེད། གདེང་ཚོད་ཆ་ཚང་ཡོད། ང་ཡིན་པ་ཡིན་ནའི་ད་ལྟ་ཞབས་ཕྱི་ཞུས་དང་ཞུ་མུས་ཡིན། ཨ་ནི་ང་རང་ཡིན་པ་ཡིན་ནའི་རྒན་འཁོགས་ཆགས་ཡོང་དུས་སྒང་ལ་ང་རང་བུ་མོ་ལ་ཡིན་ནའི་ཡང་ངའི་ཕ་གིས་ང་ལ་ཁ་ཆེམས་བཞག་པ་ནང་བཞིན་བུ་མོ་ལ་ཡིན་པ་ཡིན་ནའི་གོང་ས་མཆོག་གི་དགོངས་པ་འདི་འདྲ་འདི་འདྲ་འདི་འདྲ་ཡོད་རེད་ད། ཁྱེད་རང་མུ་མཐུད་ནས་ཨ་ནི་འདི་སྒྲུབ་ཐབས་བྱེད་དགོས་རེད་ད། བོད་རྩ་དོན་མུ་མཐུད་རྩོད་དགོས་རེད་ད་བྱས་བྱས་ང་རང་གི་བུ་མོ་གཙོས་པའི་ནང་མི་སྤུན་ཀྱག་ལ་ཁ་ཆེམས་ཡིན་ནའི་འདི་འདྲ་བཞག་བྱས་ཨ་ནི་ཞབས་ཕྱི་ཞུས་བྱས་འགྲོ་དགོས་བསམ་བསམ་བྱས་བྱས་བྱས་བསྡད་ཡོད་བྱས་བྱས་ཞུ་ཡ་འདི་ཡིན། འདི་སོང་ཙང་ཨ་ནི་སུ་ཡིན་པ་ཡིན་ནའི་ཡང་ཁ་ལ་རང་བཙན་འཁྱེར་ནའི་རེད། དབུ་མའི་ལམ་འཁྱེར་ནའི་རེད། གོང་ས་མཆོག་ལ་མཚན་སྨད་དང་མཛད་དཀའ་མ་བཟོ་རོགས་གནང་། གོང་ས་མཆོག་ང་ཚོའི་གི་ད་རྩ་བའི་བླ་མ་རེད། ང་ཚོ་ཚང་མའི་གི་སྐུ་པར་འདི་མཆོད་བཤམས་ལ་སྒྲིག་དགོས་རེད་བ། སྒྲིག་པ་ནང་བཞིན་དད་བཀུར་བརྩི་བཀུར་བྱེད་དགོས་རེད། དད་པ་མ་བྱེད་མཁན་ཡིན་པ་ཡིན་ནའི་རེད་ད། ང་ཆོས་ལ་དད་པ་མེད་ལབ་མཁན་ཡིན་པ་ཡིན་ནའི་དགུང་ལོ་16་ནས་བྱས་བྱས་ད་ལྟ་བར་དུ་རེད་ད། ད་ལོ་70་རིང་ལ་སྐུ་ལས་ག་ཚོད་བསྐྱོན་ཡོད་རེད། དེ་འདྲའི་སྐུ་ལས་སྐྱོན་མཁན་སུ་ཡོང་གི་རེད། ཡོང་གི་ཁོ་རང་མ་རེད། འདི་སོང་ཙང་ཁྱེད་རང་དད་པ་མེད་མཁན་ཅིག་ཡིན་པ་ཡིན་ནའི་བོད་པ་ནང་ལ་ཡོད་མདོག་ཁ་པོ་ཡོད་པ་ཡིན་ནའི་ཡང་། བོད་པའི་གི་རྩ་དོན་དོན་དག་ལ་སྐུ་ལས་ག་ཚོད་བསྐྱོན་འདུག་ད་ག་རང་གཟིགས་དང་། ཁྱེད་རང་མི་ཚེ་གཅིག་ནང་འདི་འདྲའི་སྐུ་ལས་བསྐྱོན་ཐུབ་ཀྱི་མ་རེད། དེ་སོང་ཙང་ཁྱེད་རང་གོང་ས་མཆོག་ལ་མཚན་སྨད་ཞུ་ཡག་གི་སྤོབས་པ་ཡོང་ཆོག་གི་མ་རེད་ཁྱེད་རང་། དངོས་གནས་རེད་ད། སྐུ་ལས་འདི་འདྲ་བསྐྱོན་ཡ་ད་དགུང་ལོ་འདི་རུ་ཕེབས་ཡོང་དུས་སྒང་ལ་ང་ཚོ་ཚང་མས་ཀྱི་ཐུགས་མཉེས་པོ་ཡོང་ཡ་ཆེད་དུ། གོང་ས་མཆོག་གིས་ད་རྡོག་རྩ་གཅིག་སྒྲིལ་བྱས་ཅིག་བཀའ་རིམ་པ་གནང་ཡོད་རེད། ནང་ལོགས་མཐུན་སྒྲིལ་བྱས་བཀའ་རིམ་པ་གནང་ཡོད་རེད། རྩ་དོན་རྩོད་ཞེས་བཀའ་རིམ་པ་གནང་ཡོད་རེད། གོང་ས་མཆོག་ཁ་སང་ད་ངས་ཁ་སང་སྔོན་མ་ཅིག་ཞུས་ཚར་ཡིན། ད་ཨ་ནི་གུ་ཝ་ཧ་ཊི་ནས་དིབ་རུ་གར་གནམ་གྲུ་ལ་ཕེབས་དུས་སྒང་ལ་དཔེ་གནམ་གྲུ་ཞེ་པོ་བརྡབ་བསྡད་པའི་སྐབས་ལ་ཡིན་ནའི་ཞེ་པོ་ཅིག་འཁྲུག་བྱས། ད་ལན་ཡིན་ན་ཨོ་དཔེ་བསགས་ས་རེད་བསམ་པའི་སྐབས་ལ་ཡིན་ནའི་ཡང་ང་ད་མི་གཅིག་རེད་དེ། ཡིན་ནའི་ཡང་ད་བོད་མི་ས་ཡ་དྲུག་ག་རེ་བྱེད་ཡོང་། ང་ལ་ཡིད་ཆེས་བློས་འགེལ་ཞེ་པོ་བྱེད་ག་རེ་བྱེད་དགོས། དེ་འདྲའི་སྒོམ་མཁན་ཅིག་དེ་འདྲའི་ཐུགས་སྣང་གནང་མཁན་གྱི་བརྩེ་བ་དེ་འདྲའི་ཡོད་མཁན་ཕ་མ་ལས་ལྷག་ང་ཚོའི་གི་བླ་མ་ཅིག་ཡོད་བསྡད་ཡོད་རེད། དེ་སོང་ཙང་གོང་ས་མཆོག་གོང་བུ་རེད། མང་གཙོ་ཁ་ལ་འཁྱེར་བྱས་གཏམ་བརྗོད་རང་དབང་འཁྱེར་བྱས་ཨ་ནི་མཚན་སྨད་ཞུ་ཡ་དང་མཛད་དཀའ་བཟོ་ཡ་དེ་འདྲ་མ་གནང་རོགས་གནང་། ངས་ཞུ་ཡ་འདི། དེ་སོང་ཙང་ཨ་ནི་ང་རང་གི་རེ་བ་ལ་ཡིན་པ་ཡིན་ནའི་ཡང་ད་འཛམ་གླིང་གི་ཁོར་ཡུག་ཏན་ཏན་འགྱུར་བ་འགྲོ་གི་ཡོད་རེད། ང་ད་ལྟའི་ཆ་ལ་རྒྱ་ནག་ལ་གདོང་ལེན་བྱས་ཁྲག་ཤེད་པ་ཡིན་ན་ཁོར་ཡུག་འདི་ཡག་ག་ཡོད་རེད། ཡིན་ནའི་ཡང་བོད་མི་སྒྲིག་འཛུགས་ཀྱི་སྲིད་བྱུས་འདི་དབུ་མའི་ལམ་གཏིང་ཟབ་པོ་ཞེ་དྲག་རེད། མུ་མཐུད་ནས་གནས་ཀྱི་རེད། རང་བཙན་རྩོད་མཁན་དང་དབུ་མའི་ལམ་རྩོད་མཁན་གཉིས་ཀ་ནང་འཁྲུག་ཟེར་བ་རོ། ནང་དུ་དེ་རྒྱ་མ་བསྡད་རོགས་བྱེད། དོན་ཚན་17་བཏོན་ནས་ཆོ་ཡོད་མ་རེད། དེ་ནས་ཕར་འགྲེལ་བཤད་རིང་པོ་རྒྱག་ནས་ཆོ་ཆད་ཡོད་མ་རེད། སོ་སོ་གི་ལས་ཀ་ག་རེ་བྱེད་གས། རྒྱལ་སྤྱིའི་སྡིངས་ཆ་ཐོག་ནས་དངོས་གནས་རང་ད་ངའི་ལོ་9་ཉམས་མྱོང་རེད་ད། རྒྱལ་སྤྱིའི་སྡིངས་ཆ་སྒང་ལ་མར་ཐོན་བྱས་ལས་ཀ་བྱེད་མཁན་ཉུང་དྲགས་པའི་སྐྱོན་འདུག་ངས་སྔོན་མ་ཡང་ཞུས་པ་ཡིན། དེ་སྔ་ཡང་ཞུས་པ་ཡིན། ད་ངས་ནོར་ཐ་མེ་རི་ཀ་ལ་བྱང་ཨ་རི་ལ་ཨ་ནི་ལས་འགུལ་ཆེན་པོ་ཞིག་བྱས་བྱས་ཨ་ནི་བོད་པ་5000་ཙམ་སླེབས་པ་རེད། ང་ཕ་གིར་ཡོང་རོགས་ཞེས་ང་ཡང་ཕ་གིར་བཅར་བ་ཡིན། མཐའ་མ་དེ་ལ་ཕ་གིར་སྐད་ཆ་བཤད་མཁན་སུ་རེད་ཟེར་ན་རྒྱ་གར། འདི་གྷན་དྷི་ཇི་གི་ད་ནང་མི་རྒྱུད་པ་གཅིག་འདུག་ཨ་ནི་རྒྱ་རིགས་ངོ་ཤེས་པ་གཅིག་འདུག་འདི་ནས་ཨ་ནི་ང་ཚོ་འགའ་ཤས་ཤིག་རེད་ཤག་ ཨ་རི་མི་གཅིག་ཡང་མི་འདུག་ཚགས་པར་རྐང་གཅིག་ལ་ཡང་ཐོན་མ་སོང་། རེད་བ། དེ་ཡོང་དུས་སྒང་ལ་ནི་ང་ཚོས་ག་རེ་སྟོན་གྱི་ཡོད་རེད་ཟེར་ན། གཞི་རྩའི་བྱང་ཨ་རི་ཡོངས་ནས་བོད་པ་ད་ནིའུ་ཡོག་འཛོམས་བསྡད་ཡོད་རེད་ད། ལས་འགུལ་སྤེལ་བའི་སྐབས་ལ་ཨ་རི་གི་ས་གནས་ཀྱི་སྐུ་ཚབ་མི་གཅིག་གདན་འདྲེན་ཞུ་ཐུབ་ཀྱི་མི་འདུག་ཨ། དེ་དུས་སྐབས་ལ་རེད་ད། ད་ཕྱིས་སུ་ངས་འདི་བཤད་བསྡད་ཀྱི་ཡོད། ང་ཚོ་འདི་འདྲ་རེད། ནང་ཁུལ་སྐད་ཆ་བཤད་ལབ་དུས་སྒང་ལ་ད་དངོས་གནས་ར་ཕེད་ཁོ་ར་བི་ཏྲ་ཅིག་བཏང་ཡོང་དུས་སྒང་ལ་ཚིག་རྩུབ་རིགས་རྩུབ་ཚད་འཕེན་རེས་ཞེ་པོ་རྒྱག་ཡ་རེད། ལས་འགུལ་ཅིག་སྤེལ་ཤོག་ཟེར་ཡོང་དུས་སྒང་ལ་མི་འདུག་ཨ། འདི་སོང་ཙང་ཨ་ནི་ང་ཚོ་ལས་འགུལ་ག་འདྲས་སྤེལ་དགོས་ཀྱི་རེད། སོ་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 ས་གནས་གྲོས་ཚོགས་མངའ་སྡེ་རྫོང་འདི་གའི་གི་དཔོན་རིགས་ཁག་འབྲེལ་བ་བྱེད་བྱས་ཨ་ནི་བོད་དོན་དང་འབྲེལ་བའི་ཁེ་ན་ཌ་ཡིན་པ་ཡིན་ནའི་བོད་དོན་སྒང་ལ་ཁྲིམས་འཆར་བཞག་ཡ་ག་རེ་ཡོད་རེད། ཡུ་རོབ་ལ་ཁྲིམས་འཆར་བཞག་ཡ་ག་རེ་ཡོད་རེད། འདི་གའི་སྒང་ལ་ང་ཚོས་རང་བཙན་རྩོད་མཁན་དབུ་མའི་ལམ་རྩོད་མཁན་ནི་བོད་མི་ཚང་མ་རྡོག་གཅིག་སྒྲིལ་བྱས་ཨ་ནི་བོད་ནང་ལ་བོད་མི་གི་མངོན་འདོད་སྒྲུབ་ཡ་ཆེད་དུ་བོད་ལ་བོད་མི་ག་འདྲས་མྱང་གི་འདུག་བོད་ལ་བོད་མི་སེམས་ཤུགས་ག་འདྲས་ཆེན་པོ་འདུག་འདི་གས་མ་བྱས་པའི་ཐོག་ནས་ང་ཚོ་སྐུ་ལས་སྐྱོན་ཡག་གི་དུས་ཚོད་སླེབས་འདུག་མ་གཏོགས་ནང་ཁུལ་ལ་བཤད་བསྡད་ཡག་གི་དུས་ཚོད་རྩ་ནས་མ་རེད་ཤག་བོད་ལྟ་བུ་ཡིན་པ་ཡིན་ནའི་ཡང་དངོས་གནས་རང་རེད། དཔེར་ན། འཛམ་གླིང་སྤྱི་ཡོངས་ནས་གཟིགས་པ་ཡིན་ན་རེད་ད། དུས་རབས་13། དུས་རབས་ད་9་པ་10་པ་11 12་13་དེ་མ་ཁ་ཆེ་ཆོས་ཞེ་པོ་དར་རེད་བ། རྒྱ་གར་ད་ཕལ་ཆེར་ལོ་རེད་ད། ད་དུས་རབས་འདྲ་མིན་མང་པོ་བརྩི་ཡ་ཡོད། ལོ་500 600 700་ཨ་ནི་ཁ་ཆེའི་འོག་ལ་གནས་པ་རེད། ཡིན་ན་ཡང་ཨ་ནི་ཁ་ཆེ་བླ་མ་ཁ་ཆེ་དཔོན་པོ་ཚོ་གིས་དྲི་བ་ཆེན་པོ་ཅིག་བཀོད་ཀྱི་རེད་ཟེར་གྱི་འདུག་བ། རྒྱ་གར་ང་ཚོའི་ལོ་500 600་འགའ་ཤས་ལོ་800་ཟེར་བ་རེད། ང་ཚོ་དབང་བསྒྱུར་བྱས་པ་ཡིན། ད་ལྟའི་རྒྱ་གར་80%་ཧིན་དུ་བསྡད་ཤག་ཁ་ཆེ་ཆགས་མི་འདུག་ཨི་རན་ལ་ཇོ་རོ་སི་ཊི་རན་ཆོས་བྱེད་ཀྱི་ཡོད་རེད། ཨི་རན་ཟས་བྱས་དབང་བསྒྱུར་བྱས་བྱས་ལོ་20་ནང་ལ་ཨི་རན་ཡོངས་རྫོགས་ཁ་ཆེ་གྱུར་པ་རེད། ཨི་ཇིབ་ཀྱིས་སྔོན་མ་ཆོས་ལུགས་གཞན་དག་ཅིག་རེད། ལོ་20་ནང་བྱས་པ་རེད། ཨི་རག་གིས་ལོ་20་ནང་བྱས་པ་རེད། དང་པོ་ང་ཚོ་ཀིར་གི་སི་ཐན་ཀ་ཛག་སི་ཐན་ལ་ཡ་ད་ལྟ་སོག་པོ་གི་ཁྱིམ་མཚེས་ཡོད་པ་འདི་གའི་ཚང་མ་སྔོན་མ་ཡིན་ན་ནང་པའི་རྒྱལ་ཁབ་རེད་བ། འདི་གའི་ཚང་མ་ལོ་20་ནང་ལ་རེད་ད། ཨ་ནི་ཁ་ཆེ་གྱུར་པ་རེད། ཡིན་ནའི་ཡང་རྒྱ་གར་ལོ་800་ཟེར་བ་ཡིན་ནའི་ཡང་ད་ལྟའི་80%་ཧིན་དུ་གང་ཅིག་བསྡད་ཡོད་རེད་ཟེར་དུས་སྒང་ལ་རྒྱ་གར་མི་རིགས་ཀྱི་རྒྱལ་ཞེན་དེ་ཆོས་ལ་དད་པ་རྒྱལ་ཞེན་ཤུགས་ཆེན་པོ་ཡོད་ཙང་ཆོས་རིག་གཞུང་སྐད་ཡིག་མ་རྩ་གཙོ་བོ་བཙུགས་པའི་ཐོག་ནས་ཨ་ནི་ཁོ་རང་ཚོ་གི་འབད་བརྩོན་བྱས་བྱས་སོ་སོ་རྒྱལ་ཁབ་གནས་ཐུབ་པ་བྱུང་བ་རེད། བོད་ལ་གཟིགས་དང་། རྒྱ་ནག་གཞུང་གིས་གུང་ཁྲན་ཏང་གི་དགོན་སྡེ་ཁག་ཨ་ནི་དགོན་པ་གཏོར་བཤིག་དང་གྲྭ་བཙུན་མེད་པ་བཟོས། ཆོས་དད་པ་བྱེད་ཡ་མེད་པ་བཟོས་པ་རེད་དེ། ལོ་60་ནང་ལ་ད་ལྟ་ཡིན་ནའི་ཡང་ང་ཚོ་དམར་ཤོག་དང་ཨ་ནི་ཆོས་ལ་དད་པ་མེད་མཁན་བཟོས་ཐུབ་མེད་པ་མ་ཚད། ཆོས་ལ་དད་པ་བྱེད་མཁན་ཤུགས་ཆེ་རུ། གཞོན་སྐྱེས་ཡིན་པ་ཡིན་ནའི་རྒྱལ་ཞེན་ཤུགས་ཆེ་རུ་སླེབས་བསྡད་འདུག་བ། འདི་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་པའི་གི་མི་རིགས་ཀྱི་ངོ་བོ་ཅིག་ཡོད་རེད་བ། ང་ཚོ་གི་ནང་ལོགས་ཀྱི་གདེང་སྤོབས་འདི་ཧ་ལས་པའི་གཏིང་ཟབ་པོ་སྙིང་སྟོབས་ཆེན་པོ་ཡོད་པའི་གི་མི་རིགས་ཅིག་ཡིན་པ་གསལ་པོ་ཞིག་རེད། ལོ་60་ནང་ལ་ད་དུང་ང་ཚོ་བོད་ནང་བོད་མི་90་བཏང་ཐུབ་ཡོད་མ་རེད། ད་རྒྱ་ནག་གཞུང་གིས་དམག་བཏང་ནའི་རེད། བསད་ནའི་རེད། བཙོན་ཁང་བཏང་ནའི་རེད། ཉེས་རྡུང་བཏང་ནའི་རེད། བྱེད་ཐུབ་ཡོད་མ་རེད། འདི་འདྲའི་ཅིག་གི་མི་རིགས་ཅིག་ཡོད་རེད། ཨ་ནི་བོད་ནང་བོད་རིགས་མི་མང་གི་སེམས་ཤུགས་འདི་འདྲའི་ཅིག་འཁྱེར་བྱས་རང་ལུས་མེར་སྲེག་གཙོས་པའི་བློས་བཏང་ཆེན་པོ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ད་ཉེ་ཆར་ཨ་མ་དེ་གྲོངས་སོང་བ། ཁོ་རང་ང་དངོས་གནས་ཨ་རི་ལ་སླེབས་པའི་དམིགས་བསལ་བོ་སི་ཊོན་ཁུལ་དུ་ཡོད་པའི་སྐབས་སྐད་སྒྱུར་བྱེད་ནས་འགྲོ་མྱོང་ཡོད། དཔལ་ལྡན་རྒྱ་མཚོ་ལགས་ཁོ་རང་སྐད་སྒྱུར་བྱེད་ཆེད་ང་ཡར་མར་འགྲོ་མྱོང་ཡོད། བོད་ནས་ཕེབས་མཁན་ཚོ་དངོས་གནས་རང་ག་འདྲའི་སྐུ་ལས་བསྐྱོན་འདུག་ནམ་ཡང་མཇལ་ཡོད་མ་རེད། བོད་ལ་ད་དུང་མུ་མཐུད་ནས་ཡོད་རེད། དེ་སོང་ཙང་བཙན་བྱོལ་ལ་ཡོད་མཁན་བོད་མི་སྤ་ར་གང་དེ་རྡོག་རྩ་གཅིག་སྒྲིལ་བྱས་བྱས་ཨ་ནི་ད་གོང་ས་མཆོག་བཀའ་དགོངས་གཞིར་བཟུང་དད་བཀུར་བརྩི་བཀུར་ཡོད་པའི་ཐོག་ནས་ཨ་ནི་མཐའ་གཅིག་ཏུ་ང་ཚོ་འབད་བརྩོན་བྱེད་ཡག་དུས་ཚོད་སླེབས་བསྡད་ཤག་འཛམ་གླིང་འཁྲུག་ཆ་དོད་པོ་ཞེ་དྲག་རེད། རྒྱ་ནག་ལ་འཛམ་གླིང་ཡོངས་ཀྱིས་གདོང་ལེན་བྱེད་ཀྱི་རེད། ནད་ཡམས་འདི་ཡིན་ན་ཡང་གདོང་ལེན་བྱེད་ཆེད་འཛམ་གླིང་གིས་བཏུལ་ཐུབ་ཀྱི་རེད་ད། འདི་ད་ག་ནང་བཞིན་རེད་བ། ཡུ་རོབ་ཡོངས་གདོང་ལེན་བྱས་རྗེས་འཛམ་གླིང་ཡོངས་ས་ཆ་85%་དབང་བསྒྱུར་བཏང་རེད་ཟེར་སོང་བ། ཡུ་རོ་པན་ཡུ་ནི་ཡན་རྡོག་རྩ་གཅིག་སྒྲིལ་བྱས་བཙུགས་ཐུབ་འདུག་བ། ང་ཚོའི་བོད་མི་བཙན་བྱོལ་ལ་བོད་མི་སྤ་ར་གང་དེ་རྡོག་རྩ་གཅིག་སྒྲིལ་བྱས་བྱས་དངོས་གནས་རང་འཛམ་གླིང་ལ་ཁོར་ཡུག་འདི་ད་ལྟ་ཆབ་སྲིད་ཁོར་ཡུག་འགྱུར་བ་ཆེན་པོ་ཞིག་འགྲོ་བའི་གོ་སྐབས་འཇུས་པའི་ཐོག་ནས་འབད་བརྩོན་བྱས་པ་ཡིན་ན། བོད་པའི་གི་གནད་དོན་འདི་གནས་ཚད་ཟེར་ནའི་རེད། རྒྱབ་སྐྱོར་ཟེར་ནའི་རེད། ཚད་མཐོ་རུ་འགྲོ་ཡག་གི་གོ་སྐབས་ཤིག་སླེབས་ཀྱི་འདུག་ནང་རྐྱང་རྐྱང་མ་གནང་རོགས་གནང་། ཕྱི་ལ་གཟིགས་རོགས་གནང་། འདི་ཞུ་ཡ་འདི་ཡིན། རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། འཆམ་མཐུན་གནང་རོགས་གནང་། མཐུན་འབྲེལ་གནང་རོགས་གནང་། འདི་གནང་བ་ཡིན་ན་ཏན་ཏན་རང་ང་ཚོའི་རྩ་དོན་ལ་ཡིན་ནའི་གོ་སྐབས་བཟང་པོ་ཅིག་སླེབས་ཡ་གི་ཉིན་མོ་ཤར་ཤག་ཅེས་ཞུ་ཡ་འདི་ཡིན། དེ་ནས་ནི་གོང་ས་མཆོག་ སྐུ་ཚེ་རིང་པོ་གནས་པ་དང་། ཨ་ནི་བོད་ནང་གི་བོད་མི་ཚོ་གི་མངོན་འདོད་འགྲུབ་པར་ཤོག་ཅེས་ཞུ་ཡས་དེ་ཡིན། ཐུགས་རྗེ་གནང་།